This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་17་དང་། ཕྱི་ལོ་2025་ལོའི་ཕྱི་ཟླ་3་པའི་ཚེས་16་རེས་གཟའ་ཉི་མའི་དགོང་དྲོའི་ལས་རིམ་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་། རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་སེང་གེ་བསོད་ནམས་ལྷ་མོ་ལགས་དང་སྒྲོལ་མ་ལྷ་མོ་བཅས་ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། ད་རིང་གི་ལས་རིམ་ཁག་གི་ཐོག་མར་ཨ་མི་རི་ཀའི་གཞུང་གིས་རོགས་དངུལ་མཚམས་འཇོག་གནང་བའི་རྐྱེན་གྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་དོན་རྣམས་མཚམས་འཇོག་བྱེད་སྲིད་པ་དང་། ཡང་ཁ་སང་རེས་གཟའ་སྤེན་པའི་ཉིན་ཡང་བསྐྱར་བོད་མི་དང་ཧོང་ཀོང་དང་ཐའེ་ཝན་ནས་ཡིན་པའི་མི་མང་ཡུ་གུར་མི་རིགས་དང་རྒྱ་རིགས་མང་གཙོ་དོན་གཉེར་བ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ། དེ་བཞིན་དབྱིན་ཡུལ་ཡུལ་མི་བཅས་ཁྱོན་བསྡོམས་མི་གྲངས་5000་ནས་6000་བར་དབྱིན་ཡུལ་གྱི་རྒྱལ་ས་ལན་ཀྲན་ནང་གི་Royal Mint Court་ཞེས་པའི་ས་གནས་ལ་རྒྱ་ནག་གི་གཞུང་ཚབ་ཧ་ཅང་ཆེན་པོ་ཞིག་གསར་རྒྱག་བྱེད་འཆར་ལ་ངོ་རྒོལ་རྔམ་སྟོན་གནང་ཡོད་པ་སོགས་ཐེངས་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་ནེ་ཐར་ལེན་ནང་བོད་ཀྱི་ཉིན་མོ་ཞེས་ཉིན་གྲངས་གསུམ་རིང་བོད་དོན་དང་འབྲེལ་བའི་བགྲོ་གླེང་སྐོང་ཚོགས་གནང་བ་དང་། ལྷག་དོན་དུ་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བ་སོགས་ཀྱི་གནད་དོན་ཐད་གནས་འདྲི་ཞུས་པ་ཞིག་དང་། མཇུག་ཏུ་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་ཞེས་པའི་ལེ་ཚན་བཅས་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་སྒྲོལ་མ་ལྷ་མོ་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡིན། ཨ་རིས་རོགས་སྐྱོར་མ་དངུལ་མཚམས་འཇོག་བྱས་པར་བརྟེན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་དོན་རྣམས་མཚམས་འཇོག་བྱེད་སྲིད་ཀྱི་ཡོད་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་རེས་གཟའ་པ་སངས་ཕྱི་དྲོ་འཛིན་སྐྱོང་བཀའ་རྒྱ་གསལ་བསྒྲགས་གནང་བའི་ནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ལྟ་རྟོག་བྱེད་པའི་སྒྲིག་འཛུགས་ཏེ་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་United States Agency for Global Media་འམ་USAGM་འོག་ཏུ་ཡོད་པའི་ཁྲིམས་ལུགས་གོང་མཐུན་དང་མི་མཐུན་པའི་རང་དབང་ཅན་གྱི་གོ་ལའི་གསར་འགྱུར་བརྒྱུད་ལམ་གྱི་སྒྲིག་འཛུགས་ཁག་ཉུང་དུ་གཏོང་དགོས་པའི་བཀོད་འདོམས་བྱས་འདུག་སྲིད་འཛིན་གྱི་བཀའ་རྒྱ་དེའི་ནང་། ཁྲིམས་དང་བསྟུན་གང་ཐུབ་ཀྱི་ངང་ནས་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་དང་འགྲེམས་སྟོན་ཁང་། སྡོད་ཁྱིམ་མེད་པའི་དཀའ་ངལ་ཅན། གྲངས་ཉུང་ཚོང་ལས་གོང་འཕེལ་སོགས་ཀྱི་ཐོག་ལས་དོན་བྱེད་པའི་གཞུང་འབྲེལ་མིན་པའི་སྡེ་ཚན་གཞན་ཁག་དྲུག་མེད་པ་བཟོ་དགོས་པ་བརྗོད་འདུག་དེ་བཞིན་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་ཀྱི་ཁྲིམས་མཐུན་མ་ཡིན་པའི་སྒྲིག་འཛུགས་Non-Statutory Components་ཞེས་བཀོད་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནི་ཁྲིམས་སྲོལ་བཀའ་ལུང་དང་མཐུན་པའི་ཐོག་བཙུགས་པ་ཞིག་ཡིན་པ་དང་། དེའི་གོ་དོན་ནི་ཨ་རིའི་གྲོས་ཚོགས་ཀྱིས་རྒྱལ་སྤྱིའི་རྒྱང་སྲིང་ཁྲིམས་ཡིག་དགོངས་དོན་ལྟར་ཁྲིམས་མཐུན་གཏན་འབེབས་བྱས་པའི་སྒྲིག་འཛུགས་ཤིག་ཆགས་ཀྱི་ཡོད་པ་རེད། འོན་ཀྱང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གཙོ་འཛིན་ལ་རེས་གཟའ་སྤེན་པའི་ཉིན་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་USAGM་གྱི་དམིགས་བསལ་སློབ་སྟོན་པའི་མཚན་གནས་ཡོད་པ་ཁེ་རི་ལེ་གིས་འཛིན་སྐྱོང་སྤྱི་ཁྱབ་ལས་ཚབ་ཀྱི་སློབ་སྟོན་པ་བགྲེས་པ་དང་། འཛིན་སྐྱོང་སྤྱི་ཁྱབ་ལས་ཚབ་ཀྱི་བཀོད་འདོམས་འོག་སྒྲིག་འཛུགས་དེའི་འོག་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གཞུང་གི་མ་དངུལ་རྣམས་མཚམས་འཇོག་བྱེད་རྒྱུ་དང་། ཕྱག་བྲིས་དེའི་ནང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ངེས་གཏན་གྲོས་བསྡུར་མ་བྱས་པའི་མ་དངུལ་རྣམས་གང་མགྱོགས་ཕྱིར་སློག་དགོས་པའི་ལས་འགན་ཡོད་ཅེས་དང་། ཉིན་གྲངས་30་ནང་ཚུད་ལ་ཞུ་སྐུལ་བྱས་ཆོག་ཅེས་གསལ་ཡོད་པ་རེད་འདུག་ལས་དོན་རྣམས་ནམ་ཞིག་དང་ཇི་ལྟར་མཚམས་འཇོག་བྱེད་ཀྱི་ཡོད་མེད་ལམ་འཕྲལ་གསལ་ཁ་བྱུང་མེད་ཀྱང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནི་གཞུང་གི་རོགས་དངུལ་ཁོ་ནར་བརྟེན་བཞིན་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་སྤེལ་བའི་གསལ་བསྒྲགས་ཤིག་གི་ནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གཙོ་འཛིན་པེ་ཧྥང་གིས་རླུང་འཕྲིན་ལས་ཁུངས་ངོས་ནས་གཞུང་གི་བཀའ་རྒྱ་དེར་གདོང་ལེན་བྱ་རྒྱུའི་འཆར་གཞི་ཡོད་ཅེས་གསུངས་འདུག་པེ་ཧྥང་གིས་གསལ་བསྒྲགས་དེའི་ནང་བརྗོད་དོན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་མ་དངུལ་མཚམས་འཇོག་བྱས་པ་དེ་ནི་གསར་འགྱུར་བརྒྱུད་ལམ་དང་འབྲེལ་བའི་ཁོར་ཡུག་ཁྲོད་རྒྱ་ནག་དམར་ཤོག་ཚོགས་པ་ཐེ་བའི་ཤུགས་རྐྱེན་ཅན་ཚོར་སྟངས་འཛིན་མེད་པར་འདོད་མོས་བྱེད་མཁན་གྱི་སྲིད་དབང་སྒེར་འཛིན་པ་དང་དྲག་པོའི་དབང་འཛིན་པ་རྣམས་བྱ་དགའ་ཞིག་རེད་ཅེས་དང་། དེ་རིང་གི་བརྡ་ཐོ་འདིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲང་བདེན་གྱི་གནས་ཚུལ་ལ་གཟའ་འཁོར་གཅིག་གི་ནང་གསན་གཟིགས་གནང་མཁན་གྱི་མི་གྲངས་ས་ཡ་60་ཙམ་ཡོད་པ་ཚོར་གནས་ཚུལ་དེ་དག་ལ་ལྟ་ཀློག་བྱེད་པའི་ཐོབ་ཐང་འཕྲོག་པ་ཞིག་ཏུ་གྱུར་པ་མ་ཟད། ང་ཚོ་རང་ཉིད་ཀྱིས་ཀྱང་མཐུན་རྐྱེན་སྦྱར་ཏེ་ཨ་མི་རི་ཀའི་དགྲ་བོ་ཚོར་ཁེ་ཕན་སྤྲོད་ཀྱི་ཡོད་རེད་ཅེས་གསུངས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནི་ཨ་རིའི་གྲོས་ཚོགས་ཀྱིས་ཁྲིམས་ཡིག་གཏན་འབེབས་ཀྱིས་མ་དངུལ་སྦྱོར་སྤྲོད་གནང་བའི་རྩོམ་སྒྲིག་རང་དབང་ལྡན་པའི་གསར་འགྱུར་བརྒྱུད་ལམ་ཞིག་ཡིན་པ་དང་། དེ་ཡང་ཕྱི་ལོ་1996་ལོར་ཐོག་མར་རྒྱ་སྐད་ཐོག་ནས་རྒྱང་སྲིང་གི་ལས་རིམ་འགོ་བཙུགས་ཤིང་། དེ་ནས་ལོ་ཤས་ནང་སྐད་ཡིག་སྡེ་ཚན་དགུའི་ནང་རྒྱ་སྐྱེད་བྱས་ཡོད། སྐད་ཡིག་དེ་དག་ནི་བོད་སྐད་དང་Cantonese། ཡུ་གུར། ཀོ་རི་ཡ། མྱན་མར། ཝེད་ནམ། འབར་མ། ལའོ་སི་བཅས་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་ལས་རིམ་ནི་རླུང་འཕྲིན་དང་བརྙན་འཕྲིན། སྤྱི་ཚོགས་དྲ་རྒྱ་དང་དྲ་ཐོག་བཅས་ཀྱི་བརྒྱུད་ནས་གསར་འགྱུར་རང་དབང་མེད་པའང་རང་དབང་ཧ་ཅང་ཉུང་བའི་རྒྱལ་ཁབ་ཁག་ཏུ་གནས་ཚུལ་མཁོ་སྤྲོད་བྱེད་བཞིན་ཡོད་པ་དང་། རྒྱལ་ཁབ་དེ་དག་ལ་འཁྱོག་བརྗོད་ཕྱོགས་ལྷུང་དང་ཚགས་གསལ་བཀག་འགོག་མེད་པའི་གསར་འགྱུར་མཁོ་སྤྲོད་ཡང་ཡང་བྱེད་མཁན་གྱི་གནས་ཚུལ་འབྱུང་ཁུངས་གཅིག་པུ་དེའང་ཆགས་ཡོད་པ་རེད། གང་ལགས་ཤེ་ན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་དང་བྱང་ཀོ་རི་ཡ། ཤིན་ཅང་ལྟ་བུའི་ཕྱི་ལ་བཀག་སྡོམ་ཧ་ཅང་བྱས་པའི་རྒྱལ་ཁབ་དང་ས་ཁུལ་ཁག་ཏུ་གནས་ཚུལ་མཁོ་སྤྲོད་བྱེད་ཀྱི་ཡོད་པས། དེ་དབྱིན་ཡིག་ཏུ་ཕབ་སྒྱུར་བྱས་པ་རྣམས་ས་ཁུལ་དེ་དག་མང་པོ་ཞིག་གིས་གནས་ཚུལ་ཐོབ་པའི་འབྱུང་ཁུངས་གཙོ་བོ་དེའང་ཆགས་ཀྱི་ཡོད། ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས། USAGM གིས་སྐད་ཡིག་60་ལྷག་ལ་བཀོལ་སྤྱོད་བྱེད་མཁན་གྱི་བརྡ་འཕྲིན་བརྒྱུད་ལམ་ཁག་ལ་ལྟ་སྐྱོང་བྱེད་ཀྱི་ཡོད་པ་དང་། དེས་རླུང་འཕྲིན་གསན་གཟིགས་མཁན་འབུམ་ཕྲག་མང་པོར་འབྲེལ་བ་མཐུད་ཀྱི་ཡོད་ལ། དེའི་ནང་ཡོ་རོབ་རང་དབང་རླུང་འཕྲིན་ཁང་དང་གུ་ཡངས་རླུང་འཕྲིན་ཁང་བཅས་ཚུད་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་གསལ་བསྒྲགས་བྱས་པ་ལྟར་ན། དེ་དག་གི་རོགས་དངུལ་ཡང་མཚམས་འཇོག་བྱས་ཡོད་པ་དང་། ཨ་རིའི་རླུང་འཕྲིན་ཁང་དང་ཁྱུ་པ་རླུང་འཕྲིན་ཁང་གི་ལས་ཁུངས་གཉིས་ནི་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས། USAGM གིས་ཐད་ཀར་འཛིན་སྐྱོང་བྱེད་ཀྱི་ཡོད་པ་དང་། རེས་གཟའ་སྤེན་པའི་ཉིན་དེ་དག་གི་ལས་བྱེད་ཡོངས་རྫོགས་ལ་གླ་ཕོགས་ཐོབ་པའི་གནས་སྟངས་འོག་ཏུ་གུང་སེང་ལ་བཞག་ཡོད་པ་རེད་འདུག VOA ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་འགན་འཛིན་Michael Abramowitz གིས་ངོ་དེབ་དྲ་རྒྱའི་ཐོག་བཀོད་པའི་འཕྲིན་ཡིག་ཞིག་ནང་། ངས་དེ་རིང་ཞོགས་པར་ཤེས་རྟོགས་བྱུང་བར། ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་བྱེད་ཧ་ལམ་ཡོངས་རྫོགས་གསར་འགོད་པ་དང་ལས་རིམ་བཀོད་སྒྲིག་པ། རྒྱབ་སྐྱོར་ལས་བྱེད་པ་བཅས་མི་གྲངས་1300་ལྷག་ད་རིང་འཛིན་སྐྱོང་གི་དགོངས་ཞུ་ཐོག་བཞག་ཡོད། ང་རང་ཡང་དེ་མཚུངས་ཡིན་ཞེས་སྤེལ་འདུག་གསར་འགོད་པ་སྲུང་སྐྱོབ་ཚོགས་ཆུང་གི་ལས་རིམ་འགན་འཛིན་Carlos Martinez de la Serna ཡིས་ཨ་རིའི་གྲོས་ཚོགས་ལ་གསར་འགྱུར་ལ་དམ་དྲག་བྱེད་པའི་རྒྱལ་ཁབ་ཁག་ནང་ཚགས་གསལ་བཀག་སྡོམ་མེད་པར་གནས་ཚུལ་མཁོ་སྤྲོད་བྱེད་མཁན་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས། USAGM ལ་མ་དངུལ་བསྐྱར་གསོ་དགོས་པའི་འབོད་སྐུལ་ཞུས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་མ་དངུལ་གཅོག་འཕྲི་བྱས་པ་དེས་རྒྱ་ནག་གཞུང་ལ་གདོང་ལེན་བྱེད་པའི་ཨ་རིའི་གཞུང་གི་ནུས་པ་དམིགས་བཀར་ཤུགས་རྐྱེན་ཐེབས་སྲིད་པར་རྒྱ་ནག་ལ་ལྟ་ཞིབ་བྱེད་པོ་ཚོས་ཉེན་བརྡ་བཏང་ཡོད་འདུག་དེ་ཡང་ཁ་ལི་ཧྥོར་ནི་ཡའི་མང་ཚོགས་ཚོགས་པའི་གྲོས་ཚོགས་འཐུས་མི་ཨེ་མི་བེ་ར་ཡིས་X སྤྱི་ཚོགས་དྲ་རྒྱའི་ཐོག་བཀོད་དོན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱུན་མི་ཆད་པར་འཁྱོག་བཤད་དྲིལ་བསྒྲགས་ལ་གདོང་ལེན་དང་། མང་ཚོགས་ལ་བདེན་པ་དང་བཀག་འགོག་མེད་པའི་གསར་འགྱུར་མཁོ་སྤྲོད་བྱེད་པའི་ཐོག་ནས། རྒྱ་ནག་གི་ཤུགས་རྐྱེན་ལ་གདོང་ལེན་བྱེད་པའི་གལ་ཆེའི་ནུས་པ་བཏོན་ཡོད་ཅེས་བཀོད་འདུག་ལ། ད་དུང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་ནག་དང་མཉམ་དུ་འཕྲད་པའི་ཨ་མི་རི་ཀའི་སྟོབས་ཆེན་རྒྱལ་ཁབ་བར་གྱི་འགྲན་རྩོད་ཀྱི་ཁྲོད། ཨ་རིའི་དམངས་གཙོའི་རིན་ཐང་ལ་རྒྱབ་སྐྱོར་དང་། ཡུ་གུར་མི་རིགས་དམར་གསོད་དང་རྒྱ་ནག་གཞུང་གིས་ཕྱི་རྒྱལ་ཁག་ཏུ་ལྐོག་གྱུར་གྱི་ལས་དོན་ལྟ་བུའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་གནས་ཚུལ་སྐྱོ་བོ་ཁག་ཐེར་འདོན་བྱེད་ཀྱི་ཡོད་ཅེས་བཀོད་འདུག་ཨ་རིའི་ར་ཤི་ཡའི་གཞུང་ཚབ་ཟུར་པ་Michael McFaul གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་དེའི་མཉམ་འབྲེལ་པར་སྐྲུན་ཁང་རྣམས་མེད་པ་བཟོ་རྒྱུ་དེ་ནི་རྒྱ་ནག་ལ་སྤྲད་པའི་ལག་རྟགས་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་ལས་འཕར་འགན་འཛིན་མ་ཡ་ཝང་ལགས་ཀྱིས་ཤིན་ཅང་དང་བོད་ལྟ་བུའི་ས་ཁུལ་ཁག་ཏུ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནི་གནས་ཚུལ་ཕྱིར་སྤེལ་ཐུབ་མཁན་ཉུང་ཤས་གྲས་ནས་གཅིག་ཡིན་པ་རེད། འདི་མེད་པ་ཆགས་ཚེ་ས་ཁུལ་དེ་དག་གནས་ཚུལ་གྱི་དོང་ནག་ཅིག་ཏུ་འགྱུར་ངེས་རེད་ལ། འདི་ནི་རྒྱ་ནག་དམར་ཤོག་ཚོགས་པའི་འདོད་མོས་གཞིར་བཟུང་གྲུབ་པ་རེད་ཅེས་བཀོད་འདུག། ཁ་སང་རེས་གཟའ་སྤེན་པའི་ཉིན་ཡང་བསྐྱར་བོད་མི་དང་ཧོང་ཀོང་དང་ཐའེ་ཝན་ནས་ཡིན་པའི་མི་མང་ཡུ་གུར་མི་རིགས་དང་རྒྱ་རིགས་མང་གཙོ་དོན་གཉེར་བ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ། དེ་བཞིན་དབྱིན་ཇིའི་ཡུལ་མི་བཅས་ཁྱོན་བསྡོམས་མི་གྲངས་5000་ནས་6000་ལྷག་དབྱིན་ཇིའི་རྒྱལ་ས་ལན་ཀྲན་ནང་གི་Royal Mint Court་ཞེས་པའི་ས་གནས་ལ་རྒྱ་ནག་གཞུང་གི་གཞུང་ཚབ་ཧ་ཅང་ཆེན་པོ་ཞིག་གསར་རྒྱག་བྱེད་འཆར་ལ་ངོ་རྒོལ་རྔམ་སྟོན་གནང་འདུག་ལ། ད་དུང་ངོ་རྒོལ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་འདུག། ཁོང་རྣམས་ཀྱིས་ས་གནས་འདིར་རྒྱ་ནག་གཞུང་ཚབ་ཧ་ཅང་ཆེན་པོ་ཞིག་རྒྱག་མི་དགོས་ཅེས་དང་རང་དབང་ཆེད་འཐབ་རྩོད་གནང་དགོས་སྐོར་སོགས་ཀྱི་སྐད་འབོད་གནང་འདུག། No mega embassy! No mega embassy! Fight for freedom! དེའི་རྗེས་སུ་བོད་མིའི་སྐུ་ཚབ་ཀྱིས་གསུང་བཤད་གནང་ཕྱིར་ཁོང་ངོ་སྤྲོད་གནང་སྐབས། ད་རེས་བོད་མི་རྣམས་ཀྱིས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66་པ་དེ་སྲུང་བརྩི་ཞུས་ཙམ་ཡིན་སྐོར་ངོ་སྤྲོད་གནང་མཁན་དེ་མང་ཚོགས་ལ་གསུངས་པ་དང་། བོད་རང་བཙན་བོད་རང་བཙན་ཞེས་པའི་འབོད་སྒྲ་སྒྲོག་གནང་དོན། Free Tibet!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  དེ་ནས་བོད་མིའི་སྐུ་ཚབ་ཀྱིས་འདིར་འདུས་མང་ཚོགས་ལ་བཀའ་སློབ་གནང་དོན། Once again, we are outside the Royal Mint Court to oppose, stop the mega embassy development. This protest is not just about me or you. This is about all of us. ད་རིང་ང་ཚོ་འདིར་ཡང་བསྐྱར་འདུ་འཛོམས་གནང་ཡོད་པ་དང་། དེ་ནི་ང་ཚོའི་དོན་དུ་ཡིན་པ་དང་། བོད་ནང་གི་ཛ་དྲག་གི་གནས་སྟངས་དང་། རྒྱ་ནག་གཞུང་གིས་བོད་ཀྱི་ཡར་ཀླུང་གཙང་པོའི་ཐོག་ ཆུ་ཤུགས་གློག་འདོན་ཆེན་པོ་ཞིག་གསར་རྒྱག་བྱེད་འཆར་སོགས་ཀྱི་སྐོར་ཞིབ་ཕྲ་གསུངས་པ་མ་ཟད། འདི་ཟླའི་ཚེས་11་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་མགོན་པོ་གང་ཉིད་ཀྱི་མཛད་རྣམ་སྐོར་གྱི་ཕྱག་དེབ་འགྲེམས་སྤེལ་གནང་བའི་Voice for Voiceless ཞེས་པའི་ནང་། མགོན་པོ་གང་ཉིད་ཀྱི་ཡང་སྲིད་དེ་བཞིན་རྒྱ་ནག་གི་ཕྱི་ཕྱོགས་རང་དབང་རྒྱལ་ཁབ་ནང་སྐུ་འཁྲུངས་རྒྱུ་ཡིན་པ་བཀའ་སྩལ་གནང་མཛད་སྐོར་མང་ཚོགས་ལ་གསུང་བཤད་གནང་བར་མི་མང་རྣམས་དགའ་ཚོར་ཆེན་པོ་སྐྱེས་ནས་ཐལ་མོ་ཤུགས་ཆེ་བརྡབས་གནང་འདུག། གོང་ཞུས་ངོ་རྒོལ་སྐད་འབོད་གནང་བའི་བི་ཌིའོ་བརྙན་ཐུང་ཁག་ཅིག་སྤྱི་ཚོགས་དྲ་རྒྱ་ཁག་ནང་ཐོན་འདུག་པས། དེ་དག་ནང་བོད་མི་ངོ་རྒོལ་བ་རྣམས་ཀྱིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་འཕྱར་བ་དང་། རྒྱ་རིགས་ཚོས་རྒྱ་ནག་དམར་ཤོག་ཚོགས་པའམ་རྒྱ་ནག་གུང་ཁྲན་ཏང་བཀག་ནས་རྒྱ་ནག་མི་མང་ལ་རང་དབང་སྤྲོད་ཅེས་སམ། Stop Communist China and Free Chinese People སོགས་འབོད་ཚིག་འཁོད་པའི་ཡིག་བྱང་སོགས་འཕྱར་ནས་ངོ་རྒོལ་གནང་བཞིན་པ་མཐོང་རྒྱུ་འདུག། ཡང་སྐབས་དེར་དབྱིན་ཡུལ་གྲོས་ཚོགས་ཀྱི་འཐུས་མི་གསུམ་ཆེད་ཕེབས་གནང་ཡོད་པ་དང་། འཐུས་མི་གྲགས་ཅན་Sir Iain Duncan Smith མཆོག་གིས་དབྱིན་ཇིའི་གཞུང་གིས་རྒྱ་ནག་གཞུང་དང་འབྲེལ་བ་གནང་སྟངས་ལ་ངོ་རྒོལ་སྐྱོན་བརྗོད་ཀྱི་གསུང་བཤད་གནང་འདུག། ཡང་ཁ་སའི་ངོ་རྒོལ་རྔམ་སྟོན་འདིའི་སྐོར་དབྱིན་ཇིའི་རྒྱལ་ས་ལན་ཀྲན་ན་བཅའ་བཞུགས་བོད་དོན་དོན་གཉེར་བ་ཚེ་རིང་པ་སངས་ལགས་ཀྱིས་གསུངས་དོན། རྒྱ་ནག་གི་གཞུང་ཚབ་ཆེན་པོ་ཞེ་པོ་ཅིག་གསར་རྒྱག་ལ་ཡ་གང་ལྟར་ད་དགག་པ་བྱེད་མཁན་གཙོ་བོ་ང་ཚོ་རྒྱ་ནག་དམར་པོའི་སྲིད་གཞུང་གི་གདུག་རྩུབ་མནར་གཅོད་ནང་ལ་ཡ་ད་ཚུད་བསྡད་མཁན་ཧོང་ཀོང་རྒྱ་ཡི་མི་རིགས། རྒྱ་ནག་སྐམ་ས་ཆེན་མོ་ནས་ཡིན་པ་རྒྱ་རིགས་དམངས་གཙོ་དོན་གཉེར་ཅན། བོད་རིགས། ཡུ་གུར། འདི་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ལ་ཡ་རྒྱབ་སྐྱོར་བྱེད་མཁན་གཙོས་པའི་ད་གང་ལྟར་མང་པོ་ཞེ་པོ་ཅིག། དེ་མ་ཚད་ས་གནས་དེ་ག་རང་Royal Mint Court ལ་བསྡད་མཁན་གྱི་གཡས་གཡོན་ལ་བསྡད་མཁན་གང་ལྟར་མང་དག་ཅིག། ད་ལྟ་གྲངས་ཀ་བཤད་སྟངས་བྱས་པ་ན་ཕལ་ཆེར་མི་5000། ཟླ་བ་སྔོན་མའི་སྤྱི་ཟླ་2་པའི་གི་ཚེས་པ་8་ལས་ལྷག་ག་སླེབས་ཡོད་པའི་དེ་འདྲའི་སྐད་ཆ་འདུག། ད་རིང་སྐད་འབོད་དེ་ག་རེ་ཁུངས་སྟོན་གྱི་ཡོད་རེད་ཟེར་ན། ད་ལྟ་London Metropolitan Police གིས་སྔོན་མ་དང་པོ་གསུང་སྟངས་བྱས་པ་ཡིན་ན། ས་ཆ་དེ་ལ་ཞི་བའི་གི་ཐོག་ནས་སྐད་འབོད་བརྒྱབ་ས་ས་ཆ་དེ་ཨ་ནི་རན་པོ་མི་འདུག། ཏོག་ཙམ་གུ་དོག་པོ་དང་ཨ་ནི་ས་ཆ་དེ་སུམ་མདོ་ཅིག་ལ་ཆགས་བསྡད་ཀྱི་ཡོད་དུས་ཙམ་ལ་ཡ། ཨ་ནི་སྐད་འབོད་བརྒྱབ་མཁན་ཡིན་ན་འདྲ་འདུག། ཡར་འགྲོ་མར་འགྲོ་བྱེད་མཁན་ཚོ་ལ་ཡ་གང་ལྟར་སེབ་ཊི་ཐོག་ནས་ད་བློ་འཚབ་འདུག་ལབ་ནས་སྐད་ཆ་དེ་ད་ད་རེས་བརྡ་ལན་གསལ་པོ་ཞེ་པོ་ཅིག་བྱུང་སོང་། ཁ་སང་སྔོན་མ་སྤྱི་ཟླ་2་པའི་གི་ནང་ལ་སྐད་འབོད་བརྒྱབ་པའི་སྐབས་སུ་ལ། དེ་ག་རང་མཐོང་ཡོད་རེད། ལམ་ཁ་ཆ་ཚང་ཅིག་དང་བཀག་བྱས་བརྡབ་གསིག་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད། ཨ་ནི་ཡིན་ན་ཡང་ཉེན་རྟོག་པ་ཚོ་གིས་ཁོང་ཚོའི་ཁ་ཟུག་གི་རེད། གནས་ཚུལ་འདི་ལྟ་བུ་འདི་གདོང་ལེན་བྱེད་ཐུབ་ཀྱི་ཡོད་ཟེར་དུས་ཙམ་ལ་ཡང་བརྡ་ལན་མཐོང་དུས་ཙམ་ལ་ད་ང་ཚོ་གོ་སྒྲིག་བྱེད་མཁན་ནང་ལོགས་ལ་ཡ་ཉེན་རྟོག་པ་མཉམ་དུ་བཀའ་མོལ་བྱུང་དུས་ཙམ་ལ་ཡ་ཁོ་རང་ཚོ་གིས་ད་ངོས་ལེན་བྱེད་ཀྱི་འདུག། ད་རེ་བ་དེ་ལ་ང་ཚོས་ད་ལན་སྐད་འབོད་ཀྱི་རྒྱག་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། དབྱིན་ཇིའི་གཞུང་གིས་ད་ལྟ་ཆོག་མཆན་སྤྲད་ཡས་ཅིག་ཡོད་རེད་བ། གཞུང་ཚབ་གསར་པ་ཟེར་རྒྱབ་ཡས་དེ་ལ། ད་འདི་ཆོག་མཆན་མ་སྤྲད་རོགས་བྱེད་ཟེར་ནས་ང་ཚོས་བཀག་འགོག་འགྲོ་གི་ཡོད་རེད། དོན་དག་རྡོག་རྡོག་ཞུས་པ་ཡིན་ན། ད་ད་ལན་གསལ་པོ་ཞེ་པོ་མཐོང་ཡོད་དུས་ཙམ་ལ་ཡ། ད་དུང་ཉེན་རྟོག་པ་གི་ལངས་ཕྱོགས་དེ་འགྱུར་བ་ཐེབས་པའི་གི་རེ་བ་དེ་འདྲའི་རེ་ཅིག་བྱས་བྱས་གང་ལྟར་སྐད་འབོད་དེ་ཧ་ལས་པ་ཚགས་ཚུད་པོ་དང་ཨ་ནི་དོན་འཁེལ་བ་དེ་འདྲ་བྱུང་ཡོད་རེད། གྲོས་ཚོགས་འཐུས་མི་ཚོ་གིས་བཀའ་མོལ་ཧ་ལས་པ་དེ་འདྲས་གནང་བཞག། རྒྱ་རིགས་ད་ལྟ་ཧོང་ཀོང་གི་ད་འཐབ་རྩོད་པ་ཟེར་ན་འདྲ་འདུག། རྒྱ་ནག་སྐམ་ས་ཆེན་མོ་ནས་ད་ལྟ་དམངས་གཙོ་དོན་གཉེར་ཅན་སློབ་ཕྲུག་ལྟ་བུ་ཧོང་ཀོང་ཐའེ་ཝན། ཨ་ནི་བོད་རིགས་ཡུ་གུར་གཙོས་པའི་མང་དག་ཅིག་གིས་ད་ལན་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་མཁན་མང་དག་ཅིག་གིས་འདུག་ཅེས་སྐད་ཤུགས་ཆེན་པོ་བཏོན་ནས་ངོ་རྒོལ་བརྒྱབ་མ་ཚད་ཨ་ནི་བཀའ་སློབ་དེ་འདྲ་མང་པོ་གནང་ཡོད་རེད། དོན་དག་རྡོག་རྡོག་དེ་རྒྱ་ནག་གི་གཞུང་ཚབ་ཆེན་པོ་དབྱིན་ཇི་ལུང་པ་ནང་ཙམ་མ་ཚད་ཨ་ནི་ཡུ་རོབ་ནང་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ལ་ནི་བཀག་དགོས་ཀྱི་འདུག་ཟེར་བྱས་ད་ད་ལྟ་དོན་དག་རྡོག་རྡོག་འདི་ཨ་ནི་ད་རིང་སྐད་འབོད་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། གང་ལྟར་རྒྱ་ནག་གི་གཞུང་ཚབ་ཧ་ཅང་ཆེན་པོ་ཞིག་དབྱིན་ཇིའི་རྒྱལ་ས་ལན་ཀྲན་ནང་གི་ས་གནས་Royal Mint Court ཞེས་པར་གསར་རྒྱག་བྱེད་འཆར་ལ་ངོ་རྒོལ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་གནས་ཚུལ་འདུག། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་ཕྱི་ལོ་2025་ཟླ་བ་3་པའི་ཚེས་17་ནས་31་བར་ལས་ཉིན་13་རིང་ཚོགས་གནང་རྒྱུ་ཡིན་པ་དང་། དེ་རིང་ཕྱི་རྒྱལ་ནས་ཕེབས་པའི་སྤྱི་འཐུས་རྣམ་པས་འབྱོར་ཐོ་བཀོད་ཡོད་འདུག། གོང་ཞུས་གནད་དོན་དང་འབྲེལ་ཟླ་བ་3་པའི་ཚེས་13་ཉིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་ཚོགས་གཙོ་གཞོན་པ་སྒྲོལ་མ་ཚེ་རིང་ལགས་རྣམ་གཉིས་ཀྱི་དབུ་བཞུགས་ཐོག་བོད་མི་མང་སྤྱི་འཐུས་སྐབས་17་པའི་གྲོས་ཚོགས་ཚོགས་དུས་དགུ་པའི་སྔོན་འགྲོའི་ཚོགས་འདུ་ཞིག་ཚོགས་ཡོད་པ་རེད། དེའི་ཐོག་སྐབས་17་པའི་གྲོས་ཚོགས་ཚོགས་དུས་དགུ་པ་ལེགས་གྲུབ་ཡོང་ཐབས་ལ་གཙོ་བོ་དམིགས་ནས་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་ཀྱིས་ཚོགས་འདུའི་ཐོག་ལས་བྱེད་རྣམས་ཀྱི་ལས་འགན་ངོས་འཛིན་ཇི་ལྟར་དགོས་པའི་སྐོར་གསལ་བརྗོད་གནང་ཡོད་པ་རེད། ཉེ་ལམ་ཨ་རི་གཞུང་གིས་ཕྱི་འབྲེལ་སྲིད་ཇུས་དང་མཐུན་མིན་བསྐྱར་ཞིབ་སླད་ཉིན་གྲངས་90་རིང་ཕྱིའི་རྒྱལ་ཁབ་ཁག་ལ་རོགས་དངུལ་གཏོང་མཚམས་འཇོག་རྒྱུ་ཡིན་ཞིང་། དེ་ལ་བརྟེན་ནས་འཛམ་གླིང་གི་མི་མང་པོ་ཞིག་ལ་དཀའ་ངལ་འཕྲད་བཞིན་ཡོད་པ་ལྟར། བཙན་བྱོལ་བོད་མིའི་རོགས་དངུལ་གནས་སྟངས་ཀྱང་དེ་མཚུངས་དཀའ་ངལ་འཕྲད་ཡོད་པ་རེད། དེའི་སྐོར་སྲིད་སྐྱོང་མཆོག་གིས་ཐབས་ཤེས་ཡོད་རྒུ་བཏོན་གྱི་ཡོད་པ་གསུངས་པ་དང་། ཚེས་10འི་གཟབ་གསོལ་སྐབས་དང་བསྟུན་གནས་ཆུང་ཆོས་རྒྱལ་ཆེན་པོས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཆེད་དམིགས་བཀའ་ལུང་ཕེབས་པའི་ནང་། ཕྱིའི་རོགས་དངུལ་ཡོང་ཕྱིར་ངང་སྲིང་གནང་ན་རིམ་བཞིན་དྭངས་གསལ་ཡོང་ངེས་ཡིན་པ་གསུངས་འདུག། དེར་བརྟེན་ད་ལན་བོད་མིའི་སྤྱི་འཐུས་ཚོགས་དུས་དགུ་པའི་ཉིན་དང་པོ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025་ནས་2026་ལོའི་དངུལ་རྩིས་འགོད་འབུལ་གསུང་བཤད་གནང་རྒྱུ་དང་། དངུལ་རྩིས་ཚོགས་པ་ཚོགས་ཆུང་གི་སྙན་ཐོ་དེ་བཞིན་དཔལ་འབྱོར་བཀའ་བློན་མཆོག་གིས་དངུལ་རྩིས་གསུང་བཤད་དང་སྤྱི་ཡོངས་བགྲོ་གླེང་སོགས་གནང་རྒྱུ་རེད་འདུག། འདས་པའི་ལོ་བཅུ་ཕྲག་གཅིག་ལྷག་རིང་བོད་ནས་གློག་ཤུགས་གཙང་མ་གཙོ་བོ་བོད་ཀྱི་རྒྱུག་ཆུ་ཁག་ནས་བྱུང་བའི་ཆུ་ཤུགས་གློག་འདོན་གྱི་ནུས་ཤུགས་ཁག་རྒྱ་ནག་ནང་བཏང་བར་བརྟེན་ནས། རྒྱ་ནག་གིས་རྡོ་སོལ་བེད་སྤྱོད་བྱ་རྒྱུ་ལྗིད་ཚད་ཊོན་ས་ཡ་4.85་ཙམ་གཅོག་འཕྲི་བྱེད་ཐུབ་ཡོད་པའི་གནས་ཚུལ་འདུག། དེ་ཡང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་སྤྱི་ཟླ་3་པའི་ཚེས་12་ཉིན་གནས་ཚུལ་སྤེལ་དོན་ལྟར་ན། བོད་རང་སྐྱོང་ལྗོངས་ཟེར་བ་ནས་བོད་ཀྱི་གཙང་ཆུ་ཁག་ནས་བྱུང་བའི་གློག་ཤུགས་གཙང་མ་རྒྱ་ནག་ནང་བཏང་བར་བརྟེན་ནས། རྒྱ་ནག་ནང་རྡོ་སོལ་བེད་སྤྱོད་བྱ་རྒྱུའི་ལྗིད་ཚད་ཊོན་ས་ཡ་4.85་གཅོག་འཕྲི་བྱེད་ཐུབ་ཡོད་པ་དང་། མཁའ་རླུང་འབག་བཙོག་གཏོང་མཁན་ནག་རྫས་ཁར་བོན་ཌའི་ཨོག་སའིཌ་ཞེས་པ་ལྗིད་ཚད་ཊོན་ས་ཡ་13.58་མར་ཉུང་དུ་གཏོང་ཐུབ་པ་བྱུང་འདུག། བོད་རང་སྐྱོང་ལྗོངས་ཞེས་འབོད་པའི་གློག་ཤུགས་ཁེ་གཉེར་ལས་ཁང་གིས་ཕྱི་ལོ་2015་ལོ་ནས་བཟུང་བོད་རང་སྐྱོང་ལྗོངས་ཞེས་འབོད་པ་ནས་གློག་གི་ནུས་ཤུགས་གཙང་མ་རྒྱ་ནག་ནང་བཏང་བར་བརྟེན་ནས། ཕྱི་ལོ་2024་ལོའི་ལོ་མཇུག་ལ་བོད་ནས་རྒྱ་ནག་ནང་ཆུ་འདོན་གློག་ཤུགས་ཀི་ལོ་ཧར་ཙི་ཐེར་འབུམ་15.814་བཏང་སྐོར་གནས་ཚུལ་སྤེལ་བ་དེ་ཡང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་ལུང་འདྲེན་བྱས་འདུག་ལ། ད་དུང་སྔ་ལོའི་ལོ་མཇུག་བར་བོད་རང་སྐྱོང་ལྗོངས་ཀྱི་གློག་ཤུགས་བརྒྱ་ཆ་99་ཡང་ཆུ་ཤུགས་གློག་འདོན་གྱི་ནུས་ཤུགས་གཙང་མ་ནས་བྱུང་བ་དང་། དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་ནང་གི་ཁྱོན་ཡོངས་ཀྱི་ནུས་ཤུགས་ཀྱི་གྲངས་ཚད་དང་བསྡུར་བ་ཡིན་ན། གློག་གི་ནུས་ཤུགས་གཙང་མའི་ཐོན་ཁུངས་ཚད་གཞི་མཐོ་ཤོས་ཤིག་ཡིན་པ་ཡང་གསལ་འདུག་ལ། ཡང་བོད་ལ་ཉི་འོད་དང་རླུང་གི་གློག་གི་ནུས་ཤུགས་འབེལ་འབེལ་ལྷུག་ལྷུག་ཡོད་སྟབས། བོད་ནས་བྱུང་བའི་གློག་ཤུགས་རྒྱ་ནག་གི་ཞིང་ཆེན་གཞན་ཁག་ལ་ཕྱི་ལོ་2015་ལོ་ནས་བཟུང་གཏོང་འགོ་བཙུགས་པ་དང་། ཡང་འདིའི་ཁ་སྣོན་དུ་བོད་ནི་ཆུ་ཤུགས་གློག་འདོན་གྱི་ནུས་ཤུགས་ཀྱི་འབྱུང་ཁུངས་གཙོ་བོ་དེ་ཡིན་པའི་ཁར། རླུང་ཤུགས་འཕྲུལ་འཁོར་དང་ཉི་འོད་ལས་བྱུང་བའི་ནུས་ཤུགས་ཁག་གིས་ཁ་སྐོང་ཚུལ་ཡང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག། བོད་ཀྱི་མཚོ་རྣམས་རྒྱས་ནས་འཕྱུར་བཞིན་ཡོད་པ་དང་། ཚན་རིག་ཉམས་ཞིབ་པ་རྣམས་ཀྱིས་དེའི་རྒྱུ་མཚན་ཇི་ཡིན་རྟོག་ཞིབ་བྱེད་བཞིན་ཡོད་པ་རེད་འདུག། དེ་ཡང་ཕྱི་ཟླ་3་པའི་ཚེས་10་ཉིན་དབྱིན་སྐད་དུ་NASA Earth Observatoryའམ་རྒྱལ་ཡོངས་གནམ་གྲུ་སོགས་མཁའ་སྐྱོད་དང་མཁའ་དབྱིངས་འཛིན་སྐྱོང་ལས་ཁང་གི་ས་གཞི་བརྟག་དཔྱད་ཁང་ཟེར་བའི་ཨ་མི་རི་ཀའི་རང་དབང་ཅན་གྱི་སྡེ་ཚན་དང་། ཨ་རིའི་དབུས་གཞུང་དང་འབྲེལ་བའི་སྤྱི་དམངས་ཀྱི་མཁའ་དབྱིངས་དང་འབྲེལ་བའི་ལས་འཆར་དང་གནམ་གྲུ་བཟོ་སྐྲུན་དང་མཁའ་དབྱིངས་ཀྱི་ཉམས་ཞིབ་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། ཚན་རིག་ཉམས་ཞིབ་པ་རྣམས་ཀྱིས་བཅོས་མའི་རྒྱུ་སྐར་གྱི་ཐོག་ནས་བླངས་པའི་འདྲ་པར་དང་། བོད་མཐོ་སྒང་གི་མཚོ་རྣམས་ཀྱི་འཕེལ་རིམ་བཅས་ལ་རྟོག་ཞིབ་དང་ཞིབ་འཇུག་གནང་སྐབས་སུ། བོད་མཐོ་སྒང་གི་བྱང་ཕྱོགས་ཀྱི་མཚོ་རྣམས་ལ་འགྱུར་ལྡོག་ཆེན་པོ་འགྲོ་བཞིན་ཡོད་པ་དང་། གཞན་འཛམ་གླིང་ཁྱོན་ཡོངས་ཀྱི་ས་ཁུལ་ནས་འདས་པའི་ལོ་ངོ་བཅུ་ཕྲག་གསུམ་ཙམ་ནས་མཚོ་རྣམས་ཆུང་དུ་འགྲོ་བཞིན་ཡོད་ཀྱང་། འཛམ་གླིང་གི་ས་མཐོའི་ས་ཁུལ་དབྱིན་སྐད་དུ་Roof of the Worldའམ་འཛམ་གླིང་གི་ཡང་ཐོག་ཟེར་བའི་བོད་མཐོ་སྒང་དུ་ཆགས་པའི་མཚོ་རྣམས་ཀྱི་གྲངས་ཀ་དང་མཚོ་ཡི་རྒྱ་ཁྱོན་བཅས་གཉིས་ཀ་མགྱོགས་ཚད་ཆེ་བའི་ཐོག་ནས་རྒྱས་ནས་མཚོ་རྣམས་ཇེ་ཆེ་དང་ཇེ་མང་དུ་འགྲོ་བཞིན་ཡོད་པ་དེ་ཤེས་རྟོགས་བྱུང་ཡོད་པའི་གནས་ཚུལ་སྤེལ་འདུག། དེ་ནས་བོད་མཐོ་སྒང་གི་ཐོག་ཆགས་པའི་མཚོ་དེ་དག་གི་རྒྱ་ཁྱོན་ཇེ་ཆེར་འགྲོ་ནས་རྒྱས་བཞིན་པའི་སྐོར་ཨ་རིའི་མཁའ་དབྱིངས་དང་ས་གཞིའི་ཞིབ་འཇུག་ལྟ་ཞིབ་ཁང་གིས་སྙན་ཐོ་གསར་པ་དེ་བཏོན་ཡོད་པ་དང་འབྲེལ་བའི་སྐོར། ཨ་རིའི་བྱང་ཤར་མེན་གཙུག་ལག་སློབ་གྲྭ་ཆེན་མོའི་གནམ་གཤིས་འགྱུར་ལྡོག་ཞིབ་འཇུག་སློབ་གཉེར་ཁང་གི་འགན་འཛིན་དང་། ས་གཞི་རིག་པ་དང་གནམ་གཤིས་ཚན་རིག་དང་ཆུ་དང་འབྲེལ་བའི་ཚན་རིག་དང་རྒྱལ་སྤྱིའི་ཆབ་སྲིད་དང་སྲིད་བྱུས་བཅས་ལ་འབྲེལ་བའི་འབུམ་རམས་པ་Paul Andrew Mayewski ལགས་ཀྱིས། ཉམས་ཞིབ་དེ་དག་ནི་ངོ་མཚར་ཆེ་བ་ཞིག་ཡིན་པ་དང་། དོན་དངོས་སུ་ང་ཚོས་གཙང་ཆུ་དང་འཁྱགས་རོམ། ས་གཞི་བཅས་ཀྱི་ཐོག་འགྱུར་ལྡོག་མང་པོ་ཞིག་འགྲོ་ངེས་ཅན་ཡིན་པ་དང་། ལྷག་པར་དུ་བོད་མཐོ་སྒང་འདྲ་བའི་ས་ཁུལ་དུ་དངོས་སུ་འགྲོ་ནས་བརྟག་དཔྱད་ཞིབ་འཇུག་བྱེད་རྒྱུ་དེ་ནི་དེ་བས་གལ་གནད་ཆེན་པོ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཁོང་གིས་མུ་མཐུད་གསུངས་དོན་དུ། གོ་ལའི་དྲོད་ཚད་ཇེ་ཆེར་འགྲོ་བཞིན་པ་དང་མཉམ་དུ་ཆུ་དང་ས་གཞི་དང་གཏན་འཁེལ་ཆགས་རིམ་དེ་དག་ཀྱང་བཞུར་ནས་སྤོ་བཤུད་བྱས་ཏེ། མགྱོགས་པོ་དང་ལས་སླ་པོར་བཞུར་ནས་གནས་སྤོ་བའི་ཐོག་ནས་འཁྱགས་རོམ་དང་མཚོ་བཅས་ཀྱི་བཟོ་བཀོད་ལ་ཡང་འགྱུར་བ་འགྲོ་བཞིན་ཡོད་པ་དང་། འགྱུར་ལྡོག་དེ་དག་ནི་འདས་པའི་ལོ་བཅུ་ཕྲག་འགའ་རེའི་སྐོར་ཙམ་མིན་པར། མ་འོངས་པར་དེ་དང་འདྲ་བའི་འགྱུར་ལྡོག་མང་པོ་ཞིག་ང་ཚོས་མཐོང་རྒྱུ་ཡིན་པ་དེ་སྟོན་གྱི་ཡོད་པ་རེད། བོད་མཐོ་སྒང་གི་ཐོག་ཆགས་པའི་མཚོ་དེ་དག་ས་གཞིའི་སྟེང་དུ་ཆགས་ཡོད་པ་ཞིག་ཡིན་པ་ལས། མཚོ་དེ་དག་རང་བཞིན་གྱིས་ཕྱི་རུ་བབས་ཡུལ་མེད་པ་དང་། ཆར་པའི་འབབ་ཞོད་དང་རླངས་པ་སྐམ་ཡལ། འཁྱགས་པའི་ས་གཞི་རྣམས་དུས་དང་བསྟུན་ནས་བཞུར་བ་དང་། གངས་རིའི་འཁྱགས་རོམ་བཅས་བཞུར་བ་སོགས་ཀྱི་རྐྱེན་པས། བོད་མཐོ་སྒང་དུ་ཆགས་པའི་མཚོ་དེ་དག་གི་ཐོག་ལ་འགྱུར་ལྡོག་འགྲོ་ཡི་ཡོད་པ་བཅས་ཚན་རིག་ཉམས་ཞིབ་ཀྱི་སྙན་ཐོ་དེའི་ནང་གནས་ཚུལ་སྤེལ་འདུག། ཨ་མི་རི་ཀའི་སྲིད་འཛིན་ཀྲམ་འཛིན་སྐྱོང་གིས་ར་ཤི་ཡ་ཐེ་བའི་རྒྱལ་ཁབ་མི་འདྲ་བ་ཁག་43གྱི་མི་སེར་རྣམས་ཨ་རིའི་ནང་འགྲུལ་བཞུད་བྱ་རྒྱུར་བཀག་སྡོམ་བྱེད་འཆར་ཡོད་པའི་གནས་ཚུལ་འདུག། དེ་ཡང་ཡུ་རོ་ནིའུ་སི་ཞེས་པས་འདི་ཟླའི་ཚེས་15ཉིན་གནས་ཚུལ་སྤེལ་དོན་ལྟར་ན། ཨ་རིའི་སྲིད་འཛིན་ཀྲམ་འཛིན་སྐྱོང་གིས། ཐོ་གཞུང་དམར་པོ་དང་སེར་པོ། ཚ་ལུ་མའི་མདོག་ཅན་ངམ། དམར་སེར་གསུམ་ལ་དབྱེ་བ་ཕྱེ་ནས། རྒྱལ་ཁབ་43གྱི་མི་སེར་རྣམས་ཨ་རིའི་ནང་འགྲུལ་བཞུད་བྱ་རྒྱུ་བཀག་སྡོམ་བྱ་རྒྱུའི་འཆར་གཞི་ཡོད་པ་དང་། དེ་ལྟར་བྱེད་དོན་གཙོ་བོ་ནི་ཨ་རིའི་རྒྱལ་ནང་གི་སྲུང་སྐྱོབ་དང་ཨ་རིའི་མི་མང་གི་བདེ་དོན་ལ་ཉེན་ཁ་ཡོད་པ་ཁག་སེལ་ཐབས་ཆེད་ཡིན་ལུགས་རེས་གཟའ་པ་སངས་ཉིན་གསར་ལམ་ཁག་གིས་གནས་ཚུལ་སྤེལ་བ་ལུང་འདྲེན་བྱས་འདུག། འགྲུལ་བཞུད་བཀག་སྡོམ་བྱེད་འཆར་གྱི་ཟིན་བྲིས་ཤིག་ཨ་རིའི་ནང་ཁུལ་གྱི་བརྡ་ཐོ་བརྒྱུད་ནས་ཨ་རིའི་གསར་ལམ་ཁག་མང་པོས་མཐོང་བར་གཞིགས་ན། རྟགས་དམར་པོའི་ཐོ་གཞུང་ནང་ཚུད་པའི་རྒྱལ་ཁབ་11ཡོད་པ་དེ་དག་ནི། ཨབ་གྷ་ནི་སི་ཐན་དང་འབྲུག་ཡུལ། ཁྱུ་པ་དང་ཨི་རན། ལི་བི་ཡ་དང་བྱང་ཀོ་རི་ཡ། སོ་མཱ་ལི་ཡ་དང་སུ་དཱན། སི་རི་ཡ་དང་ཝེ་ནེ་ཛུ་ལ། དེ་བཞིན་ཡེ་མན་བཅས་ཡིན་པ་དང་། ཡང་ཐོ་གཞུང་སེར་པོའི་ཁོངས་སུ་ཚུད་པའི་རྒྱལ་ཁབ་ཁག་ནི། བེ་ལ་རུས་དང་ཧེ་ཏི། ལའོ་སི་དང་མ་ཡ་མར། སི་ར་ལི་ཡོན་དང་ལྷོ་སུ་དཱན། དེ་བཞིན་ཏུརྐ་མེ་ནི་སི་ཐན་བཅས་ཡིན་འདུག། ཡང་ཐོ་གཞུང་སེར་དམར་ཁོངས་སུ་ཚུད་པའི་རྒྱལ་ཁབ་ཁག་ནི་ཨང་གོ་ལ་དང་ཨེན་ཊི་ག་དང་བར་བུ་ཌ། བུར་ཁི་ན་ཕ་སོ། གམ་བི་ཡ་དང་། The Dominion སྤྱི་མཐུན་རྒྱལ་ཁབ། Cambodia། The Republic of Congo དང་ཛིམ་བྷ་ཝེ་སོགས་ཕལ་ཆེ་བ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ཚུད་ཡོད་པ་དང་། གོང་ཞུས་རྒྱལ་ཁབ་དེ་དག་གིས་ཉིན་གྲངས་60འི་ནང་ཚུད་ལ་ཨ་རིའི་སྲིད་འཛིན་ཀྲམ་འཛིན་སྐྱོང་གིས་ཉེན་ཁ་ཡོད་སྐོར་གསུངས་པ་ཁག་གི་སྐོར་གསལ་བཤད་བྱ་རྒྱུའི་དུས་ཚོད་གནང་ཡོད་པ་དང་། དེ་མིན་གོང་ཞུས་ཐོ་གཞུང་གཉིས་ཀྱི་ཁོངས་སུ་འཇུག་རྒྱུའི་ཉེན་བརྡ་ཡང་བཏང་འདུག། ཡང་ཨ་རིའི་ནང་འགྲུལ་བཞུད་ལ་དམ་དྲག་ཤུགས་ཆེ་བྱ་རྒྱུའི་ཁོངས་སུ། ཨང་གོ་ལ་དང་ཨེན་ཊི་གུ། བར་བུ་ཌ་དང་ཀེམ་བོ་ཌི་ཡ། The Dominion སྤྱི་མཐུན་རྒྱལ་ཁབ་སོགས་རྒྱལ་ཁབ་24འི་མིང་འཁོད་འདུག། གོང་ཞུས་ཐོ་གཞུང་ཁག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བཟོས་པ་ཞིག་ཡིན་པ་དང་། དེ་དག་ལ་འགྱུར་བ་གཏོང་སྲིད་པའི་གནས་ཚུལ་འདུག། རེས་གཟའ་ཉི་མའི་གནས་འཕྲིན་ལེ་ཚན་ནང་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་ནེ་ཐར་ལེནྜ་ནང་བོད་ཀྱི་ཉིན་མོ་ཞེས་ཉིན་གྲངས་གསུམ་རིང་བོད་དོན་དང་འབྲེལ་བའི་བགྲོ་གླེང་སྐོང་ཚོགས་གནང་ཡོད་པ་དང་། ལྷག་པར་དུ་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བ་སོགས་ཀྱི་གནད་དོན་ཐད་སྤྱི་ཟུར་བཀྲས་མཐོང་དབང་པོ་ལགས་སུ་རིག་འཛིན་ཆོས་སྒྲོན་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། ཡུ་རོབ་ཁུལ་ལ་ཡོད་པའི་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཀྲས་མཐོང་དབང་པོ་ལགས། ཐོག་མར་ང་ཚོས་དེ་དུས་ཚོད་བཏོན་གནང་ནས་བཀའ་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་བ་དང་སྦྲགས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། དབང་པོ་ལགས། རྣམ་པ་ཚོས་འདས་པའི་གི་བདུན་ཕྲག་ཞུ་དགོས་རེད་པས། ཕྱི་ཟླ་3པའི་གི་ཚེས་7་8་ཨ་ནི་ད་ག་ནང་བཞིན་11ཉིན་གྲངས་གསུམ་རིང་ག་ལ་ཡ་ད་གསུམ་བཅུའི་དུས་དྲན་བར་དུ་དེ་ཡོད་རེད་མ་གཏོགས་བོད་དོན་དང་འབྲེལ་བའི་གི་བགྲོ་གླེང་སྐོང་ཚོགས་གནང་ཤག་ཨ་ནི་དེའི་ཐོག་ལ་ཡ་ད་གཏམ་བཤད་གནང་མཁན་བོད་མི་ཙམ་མ་ཡིན་པ་ཨ་ནི་ཕྱི་རྒྱལ་གྱི་མི་སྣ་ཁག་ཅིག་གདན་འདྲེན་ཞུས་གནང་ཤག་ཐོག་མར་དེ་ཚོགས་འདུ་འདི་གི་ངོ་བོ་དེ་ག་རེ་ཡིན་མིན་དང་ཨ་ནི་སུ་སུ་མགྲོན་འབོད་གནང་ཡོད་མེད་འདི་ཅིག་ང་ཚོའི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་རེས་ད་ལྟ་ཕ་གིའི་དེ་ཧེག་ལ་ང་ཚོ་གསུམ་བཅུ་དུས་དྲན་ཚོགས་དུས་ཨ་ནི་དེའི་སྐབས་ཀྱི་ད་མི་མང་པོ་ཅིག་འཛོམས་ཡོང་གི་ཡོད་རེད། ག་ས་ག་ནས་མི་ཡོང་གི་ཡོད་རེད། དེ་འདྲའི་ཐོག་བོད་པའི་སྒང་དོ་སྣང་ཅིག་སླེབས་ཀྱི་ཡོད་རེད། དེའི་བེད་སྤྱོད་བཏང་ནས་ང་ཚོས་བརྗོད་གཞི་རེ་གསུམ་སྒང་ལ་ང་ཚོ་ཚོགས་འདུ་བྱེད་ཐུབ་ན་ཡག་པོ་མེད་འགྲོ། དེ་ ཁོའི་འདས་པའི་ལོ་རྒྱུས་དེ་ག་གཅིག་བྱས། གཉིས་པ་དེ་ད་ལྟའི་ཆ་ལ་ཨ་ནི་སྤྱི་ཚོགས་ཅིག་ནང་ངོ་རྒོལ་གྱི་རྣམ་འགྱུར་ཟེར་ན་ཚུགས་སྟངས་ལ་ག་རེ་ཡོད་རེད། ཨ་ནི་ངོ་རྒོལ་བྱས་པ་ཡིན་ན་ག་རེ་རེད་ཟེར་སོགས་ཅིག་ང་རང་ཚོ་བོད་པ་ཙམ་མ་ཡིན་པ་ཕྱི་རྒྱལ་མི་སྣ་ད་ཡུ་ཁུ་རེན་ནང་ལོགས་ལ་ད་དེ་འདྲའི་དཀའ་ངལ་ཅིག་འཕྲད་དེ་ཁོང་ཚོའི་གི་མི་དེ་ནས་ད་པ་པ་ནིའུ་གི་ནེ་ཡ་ལ་གནས་ཚུལ་དེ་འདྲ་གཅིག་པ་ཡོད་རེད། དེ་ནི་བཞིན་སྡེ་བ་ཁོར་ཡུག་ནང་ལ་དཔེ་བཞག་ན་ལས་ཀ་བྱེད་མཁན་དེ་རེད། ཨ་ནི་དཔེ་བཞག་ན་ཁོང་ཚོའི་ཁོངས་ནས་མི་རེ་དེ་འདྲ་སྐད་བཏང་ཡོད། ཨ་ནི་མཐའ་མ་མཐའ་མ་དེ་ཨ་ནི་ཚེས་པ་11་དགོང་དག་དེ་ཨ་ནི་ང་ཚོའི་གི་ཅེག་གི་གདན་འདྲེན་ཞུས་ནས་ཨ་ནི་ད་ལྟའི་བོད་ཀྱི་གནས་སྟངས་དེ་ག་འདྲ་ཞིག་རེད། ཨ་ནི་མ་འོངས་པ་ག་འདྲ་ཞིག་ལ་འགྱུར་སྲིད་ཀྱི་རེད་ཞེས་བཀའ་མོལ་ཞུས་པ་རེད། དེ་མ་འོངས་པ་སྐོར་མ་བཤད་གོང་ནས་སྔོན་ལ་འདས་པའི་གནས་ཚུལ་དེ་གསལ་པོ་གོ་དུས་ཉི་མ་དང་པོ་ཚེས་པ་7་དགོང་དག་དེ་ཇ་ནུབ་ལ་ཕེབས་ནས་ཨ་ནི་ད་ལྟ་ཁོ་རང་གི་ཕྱག་དེབ་གསར་པ་དང་ངོ་སྤྲོད་གནང་སོང་། མི་ཚང་མས་དེ་ཧ་ལས་དགོས་ཡ་ཅིག་དང་ཨ་ནི་ཅིག་ག་ཞུ་རེད། དགའ་ཚོར་གྱི་རྣམ་འགྱུར་ཤུགས་ཆེན་པོ་ཞིག་བསྟན་གནང་སོང་། ལགས་ལགས་སོ། ཨ་ནི་སྐུ་མགྲོན་ནང་ལ་གཏམ་བཤད་སྤེལ་གནང་མཁན་ནང་ལ་ཡང་གནད་ཡོད་མི་སྣ་ད་ལྟའི་རྩ་བའི་ད་རྩོམ་པ་པོ་དང་བོད་དོན་ལས་འགུལ་བ་ཇ་ནུབ་ལགས་སོང་སྟེ་དེ་མ་ཡིན་པ་གལ་ཆེའི་མི་སྣ་སུ་སུ་ཕེབས་ཡོད་པ་ཡིན་ན་གཏམ་བཤད་སྤེལ་གནང་མཁན། ད་རེས་དེ་ང་ཚོའི་ཆབ་སྲིད་ཀྱི་དེ་འདྲ་ཅིག་མེད། དེ་འདྲའི་ཅིག་ཆབ་སྲིད་ཀྱི་ཚོགས་འདུ་རུ་དེ་འདྲ་མེད། གཙོ་བོ་རིག་གནས་ཨ་ནི་ཅིག་ནས་བསམ་བློ་ཕར་ཚུར་སྦྱོང་བཤད་བྱས་ཀྱི་གོ་སྐབས་ཅིག་ལེན་ནས་ཚོགས་འདུ་དེ་ཚོ་གྲ་སྒྲིག་བྱས་ནས་འདི་གནད་འགག་ཞིག་འདུག་རྩ་བའི་ཅིག་ཆབ་སྲིད་ཀྱི་ཚོགས་འདུ་རུ་དེ་འདྲ་ཅིག་གྲོས་ཚོགས་མི་རུ་དེ་འདྲ་སྐད་བཏང་བྱས་ན་འགྲིག་གི་ཡོད་རེད། ཅིག་ད་རེས་དེ་དགོས་ཀྱི་མི་འདུག་ཡང་རང་ཚོའི་ལས་འགུལ་བའི་ནང་ལོགས་ལ་འདི་གར་གྱི་བསམ་བློ་བཏང་ད་བྱེད་ཕྱོགས་དེ་ག་རེ་འདུག་མི་འདུག་དེ་གཙོ་བོ་བསམ་བཏང་ཡ་གལ་ཆེ་མེད་འགྲོ་ཞེས་ཚོགས་འདུ་དང་དེ་འདྲ་ཞིག་གྲ་སྒྲིག་བྱས་པས། དེའི་བར་དུ་དེ་མ་གཞི་ནས་རི་ཅར་གྷེ་ཁོ་རང་ཕེབས་ཡོད་རེད། ང་ཚོའི་དོན་གཅོད་དང་འདི་པྲ་སན་ན་ཁོ་རང་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་གྲོས་ཚོགས་ནང་ལ་ཟུར་དུ་ཡང་ཚོགས་འདུ་ཞིག་ཚོགས་པ་ཡིན། ད་དེ་ང་ཚོའི་ད་ལྟ་བོད་ཀྱི་ཉིན་མོ་ཞེས་ལས་རིམ་ནང་འགྲོ་བཞིན་མ་རེད། དེ་གའི་གྲ་སྒྲིག་དང་ང་ཚོའི་བཀའ་བསྡུར་ཞུས་ནས་བོད་ཀྱི་གྲོས་ཚོགས་ཀྱི་ད་ལྟ་ད་ནེ་དར་ལན་སི་ནང་མི་གནད་ཡོད་ཡིན་པའི་གྲོས་ཚོགས་དེ་འདྲ་རེད། གྲོས་ཚོགས་ཚུད་མོ་དེ་འདྲ་རེད། ཁོ་རང་ཚོ་རང་གི་ཨ་ནི་གྲོས་ཚོགས་མི་འགའ་ཤས་ཅིག་བསྐོང་གནང་། དེ་ནས་ཚགས་པར་རྒྱག་མཁན་འགའ་ཤས་བསྐོང་གནང་། དེ་ཡིས་ང་ཚོ་ཚོགས་འདུ་ཡག་པོ་ཞུ་ཆོག་དེ་གཅིག་བྱས། དེ་ནས་ང་ཚོ་མ་གཞི་ནས་ད་ལྟ་རྒྱུན་ལྡན་ལ་ང་ཚོ་ཕྱི་སྲིད་ལས་ཁུངས་དང་འབྲེལ་བ་ཡོད་རེད། ད་ལྟ་ད་རེས་དེ་རི་ཅར་གྷེ་དེ་ཕེབས་པ་དང་སྟབས་བསྟུན་ནས་ཨ་ནི་དོན་གཅོད་བྱས། ཨ་ནི་ང་ཚོའི་ད་ལྟ་ICT ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ལྟ་ཡུ་རོབ་ཀྱི་ཡན་ལག་གི་གཙོ་འཛིན་དང་གཙོ་འཛིན་དང་ང་རེད། བྱས་ནས་ཕ་གིའི་ནང་ལོགས་ཀྱི་ད་ལྟ་རྒྱུན་ལས་ཀྱི་ཨ་ནི་ཚོགས་གཙོ་ཞུ་བ་རེད། ཁོ་རང་ཁྲི་སི་ན་ཡན་སན་བྱས། ཨ་ནི་དོན་གཅོད་བྱས། ཨ་ནི་དོན་གཅོད་ལགས་ཀྱིས་ང་ཚོ་བོད་དེ་ཡང་ཆུ་ཚོད་1་དང་ཕྱེད་ཀ་ལྷག་ཙམ་ལྷོད་ལྷོད་བྱས། ཨ་ནི་ཕྱི་སྲིད་ལས་ཁུངས་ནང་བཀའ་མོལ་ཞུ་ཡ་བྱུང་སོང་ནའང་། ལགས་ལགས་སོ། ད་ལྟ་དབང་པོ་ལགས་ཀྱིས་ངོ་སྤྲོད་གནང་པའི་སྐབས་ལ་ཡ་བརྗོད་གཞི་ཁག་གསུམ་ཅིག་གསུངས་སོང་། དེའི་སྐབས་ལ་ད་ལྟ་མི་གཏམ་བཤད་སྤེལ་མཁན་དེ་ཆབ་སྲིད་ཀྱི་ལས་འགུལ་སྒང་ལ་མ་ཡིན་པའི་ད་ལས་འགུལ་བ་ཚོའི་གི་བར་དུ་ལ་ཡ་གོ་བསྡུར་སྦྱང་བཤད་གནང་པ་ཅིག་རེད་འདུག་དེ་འདྲ་སོང་ཙང་བརྗོད་གཞི་དེ་གའི་དེ་ཐོག་ལ་ཡ་བཀའ་བསྡུར་ག་འདྲ་ག་རེ་བྱུང་གནང་ཡོད་པ་ཡིན་ན། ད་མི་ཆ་ཚང་གསུང་གནང་ཐུབ་ཀྱི་མ་རེད། ཉིན་གྲངས་གསུམ་ཞིག་གསུང་གནང་འདུག་ག་ལ། ལགས་རེད། ད་ལྟ་གལ་ཆེ་ཤོས་གཅིག་དེ་ག་རེ་ཞུས་པ་ན་རེད། ད་ལྟ་ཉི་མ་དང་པོ་དེ་ཇ་ནུབ་ལགས་ཕྱག་དེབ་གསར་པ་ངོ་སྤྲོད་གནང་། ཕྱག་དེབ་གསར་པ་ངོ་སྤྲོད་གནང་སོང་། ཁོ་ལས་སླ་པོ་ཆགས་འདུག་དེ་འདྲ་རང་མ་རེད་ཞུ་ཡ་ཡིན། ཁོ་རང་གིས་བོད་པའི་ཐོག་ལ་ད་ལྟ་བར་དུ་མཐོང་ཕྱོགས་དང་བསམ་གཏོང་ཕྱོགས་དེ་ག་ལ་ཧ་ལས་པའི་ད་གནས་ཚུལ་སྣོན་པ་ཞིག་སྟོན་ཐུབ་སོང་། བོད་ནང་ལོགས་ལ་བོད་པ་ཚོས་50་ཐམ་པ་ནས་བཟུང་ཨ་ནི་ག་ཚོད་དཀའ་ལས་བརྒྱབ་ཡོད་མེད་དང་། ཨ་ནི་ག་ལ་གང་འཚམ་ད་ལྟ་ཡུཀ་རེན་ནང་དཀའ་ངལ་བྱུང་བ་དང་བོད་ནང་ལ་བྱུང་བ་དེ་ཐག་ཉེ་པོ་ཅིག་དཔེ་མཚོན་སོགས་ཅིག་ཕར་ཚུར་བསྡུར་ཡ་ཡོད་པ་སོགས་ཅིག་གནས་ཚུལ་དེ་ཚོ་འགྲེལ་བཤད་བསྐྱོན་སོང་། འདི་ནང་ལ་བུད་མེད་ཀྱི་དཀའ་ལས་ག་ཚོད་དཀའ་ལས་བརྒྱབ་ཡོད་མེད་དང་། བུད་མེད་སྐད་གྲགས་ཆེ་རུ་འདི་གར་བྱུང་ཡོད་མེད། ད་གང་ཅིའི་གནས་ཚུལ་པའི་ཆུ་ཚོད་2་རིང་ག་དེ་ཚོ་གསུངས་ཡོད་དུས། མི་མང་པོ་ཞིག་བོད་པའི་གནས་ཚུལ་འདི་གམ་ཞིག་གཏིང་ཟབ་པོ་དང་རྒྱ་ཆེན་པོ་ཕྱིན་པའི་ཧ་གོ་མ་བྱུང་། དེ་ངོ་སྤྲོད་དེ་མི་འདྲ་བྱུང་སོང་གསུང་མཁན་བྱུང་སོང་། དེ་ཉི་མ་དང་པོ་དེ་ཡིན། ཉི་མ་གཉིས་པ་དེ་གདན་འདྲེན་ཞུས་པ་ནང་བཞིན་རེད། ང་ཚོའི་ལས་འགུལ་པ་ཁྱོན་བསྡོམས་ནས་མི་དགུ་ཅིག་གདན་འདྲེན་ཞུས་ཡོད། མཐོ་རིམ་སློབ་གྲྭ་དགེ་རྒན་ཆེན་མོ་དེ་འདྲ་གཉིས་ཕེབས་ཡོད། གཅིག་མཚན་ལ་ཁ་སྤར་ཝེ་སི་ཞུ་བ། གཞན་པ་དེ་ད་ལྟ་ཨམ་སི་ཊར་ཌམ་ཡུ་ནི་ཝར་སི་ཊི་ནས་ཨུ་རུ་སུ་ནས་ཡིན་པའི་ཨ་ནི་མཁས་པ་ཞིག་འདུག་ཁོ་རང་གཉིས་གཉིས་ཆ་འཛམ་གླིང་ག་ཤོད་རེད་ད། ཕྱི་འབྲེལ་རིག་པ་ཟེར་ན་འགྲིག་ཡོད་ན་ཕྱི་སྲིད་ཀྱི་རིག་པ་དེའི་སྒང་ལ་ད་གང་ཅི་ཕྱག་དེབ་དེ་འདྲ་བཀའ་རྩོམ་གནང་བ་དང་། མ་གཞི་ནས་རྒྱ་ནག་ཐོག་ལ་མཁས་པ་ཡིན་པ་དེ་འདྲ་རེད། ཁོང་ཚོས་གཅིག་མ་ཆེ་སྐྱོན་གྱི་འདུག་རྒྱ་ནག་ཐོག་ལ་དཔེར་ན་ཁོང་ཚོས་ད་ལྟའི་སྐབས་ལ་མཐོང་ཕྱོགས་ག་རེ་ཡིན་པ་དང་། ཨ་ནི་ད་ལྟའི་བོད་པའི་གནས་ཚུལ་དེ་མི་ལ་འགྲེལ་བཤད་རྒྱག་དུས། འགྲེལ་བཤད་རྒྱག་པའི་སྐབས་དེ་ཅིག་ཐ་སྙད་ག་གི་ཁོངས་ལ་ ཕ་གིར་ཅིག་ཚུད་ཀྱི་ཡོད་པ་དང་དེ་ཚོ་ཞེ་དྲག་ཡག་པོ་གསུངས་སོང་། འདི་ནས་ད་ལྟ་པ་པུ་ནིའུ་གི་ནི་ཡ་ཕེབས་ན་དེའི་ནང་ལོགས་རང་བཙན་ལས་འགུལ་བ། དེ་ནས་ཡུ་ཁི་རེན་ནང་ལོགས་ལ་ད་ཕ་གིར་དམག་རྒྱབ་ནས་བསྡད་ཡོད་རེད། ཕ་གིའི་ནང་ལོགས་ཀྱི་ཨ་ནི་སྐྱེ་དམན་ཅིག་ཚབ་ཐོན་ནས་ཁོ་རང་ཕ་གིའི་ཡུ་ཁི་རེན་ནང་དཀའ་ངལ་ཡོད་པ་དེ་ཚང་མ་མར་འགྲེལ་བཤད་བསྐྱོན་དུས་ང་ཚོ་བོད་པའི་གནས་ཚུལ་དེ་དང་ཕ་གིའི་གནས་ཚུལ་དེ་ཕར་ཚུར་བསྡུར་ཡ་ཡོད་པའི་ཨ་ནི་ཚོར་བ་ཅིག་སླེབས་སོང་། དེ་འདྲའི་ཐོག་ཁྱེད་རང་ཚོ་ཨ་ནི་ཡུ་གུར་གྱི་མི་ཡོད་རེད། དེ་གཞོན་ནུ་མ་གཏོགས་རིག་མི་འདུག་ཡུ་གུར་གྱི་མི་གཉིས་ཕེབས་ཡོད་རེད། སྐད་ཆ་བཀོད་མཁན་ཁོ་རང་ཚོ་ང་ཚོ་བོད་པ་མ་དགོས་པ་བྱས་ཡུ་གུར་མི་ཅིག་བཞག་པ་ཡིན། དེ་འདྲ་ཡིན་དུས་ག་ལ་འདིའི་སྐབས་ལ་ཨ་ནི་ང་ཚོ་ཕར་ཚུར་འབྲེལ་བ་བྱས་ནས་ཨ་ནི་ལག་འབྲེལ་བཏང་ནས་སོ་སོ་སོའི་ཉམས་མྱོང་དེ་ཕར་ཚུར་བཤད་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ཕན་གྱི་འདུག་འདི་ནི་ཞིག་ང་རས་ཞུས་པ་ཡིན་ན། ངས་ཁོང་ཚོའི་སྐད་ཆ་གོ་ཐུབ་ག་ང་ཚོའི་ལས་ཀའི་ཐོག་ལ་ཞུ་ཞིག་དེ་ཚོ་བསམ་བློ་ཅིག་ཡར་རྒྱས་གཏང་དགོས་ཡ་ད། ཨ་ནི་གོ་བ་གསར་པ་ལེན་དགོས་ཡ་ད། ཨ་ནི་དེ་ནི་ཞིག་གོ་སྐབས་གསར་པ་མཐོང་བ་དེ་འདྲ་བྱུང་སོང་། དེ་འདྲའི་འདུག་ག་དེ་ཚོགས་འདུ་དེ་ནམ་རྒྱུན་ཅིག་མཐོང་མ་མྱོང་བའི་ཚོགས་འདུ་ཅིག་ཆགས་སོང་ཞེས་ཞུ་ཡ་ཡིན། ལགས་ལགས། གསུང་རོགས་གནང་དགོངས་དག་མ་རེད་མ་རེད། ཁྱེད་རང་དེ་འདྲ་བྱས་ཙང་མཐའ་མ་དེ་རི་ཆར་གྷེ་ཁོ་རང་ཕེབས་ནས་ཨ་ནི་ད་ལྟ་མི་མང་པོ་ཅིག་ད་མི་ཁོ་རང་ག་རེ་གནང་ཡོད་པའི་དེ་རོབ་ཙམ་མཁྱེན་གྱི་ཡོད་རེད། བྱས་ནས་རེ་ཚེ་ཡང་ཅིག་བོད་པའི་གནས་ཚུལ་སྒང་ཁོ་རང་ཅིག་གཏིང་ཟབ་པོ་ཅིག་དགོངས་པ་བཞེས་མཁན་ཡིན་པ་དེ་མི་མང་པོ་ཅིག་མཁྱེན་གྱི་ཡོད་མ་རེད། དེ་འདྲའི་འདུག་ག་ཕ་གི་ནེ་དར་ལན་སི་ནང་ལོགས་ལ་ཁོ་རང་མི་ཚང་མས་ཧ་གོ་ཐུབ་ཁ་ཐུག་གོ་གི་ཡོད་རེད། དེ་འདི་གམ་ཞིག་བོད་པའི་སྒང་དེ་མཁྱེན་མཁན་ཅིག་རེད་བསམ་པའི་དེ་ཚོར་བ་མེད་དུས། ཁོ་རང་དེ་རྒྱལ་བ་རིན་པོ་ཆེ་འཛམ་གླིང་ནང་ལ་ག་ཚོད་གནད་འགག་ཆགས་ཀྱི་ཡོད་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་བོད་གཅིག་པོ་མ་ཡིན་པ་ཨ་ནི་དབུས་ཨེ་ཤི་ཡ་ནང་ལོགས་ལ་ཨ་ནི་ཧ་ལས་པའི་ད་ག་ཚོད་ནུས་པ་ཡོད་པ། ཨ་ནི་ཕན་ཐོགས་ཡོད་པའི་མི་ཅིག་ཡིན་པ་ཅིག་ངོ་སྤྲོད་གསལ་པོ་ཞུ་གནང་སོང་། དེ་འདྲའི་འདུག་མ་འོངས་པ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དང་ཡང་སྲིད་དང་ཚང་མས་འཛམ་གླིང་ག་ས་ག་ནས་ཅིག་དོ་སྣང་གནང་དགོས་ཡ་གནད་འགག་དེ་ཤེས་གསལ་པོ་ཞུ་དགོས་སོང་ཞེས་ཞུ་ཡ་ཡིན། ལགས་ལགས་སོ། དེ་ནས་དབང་པོ་ལགས་ད་ལྟའི་གོང་དུ་རོབ་ཅིག་དབང་པོ་ལགས་ཀྱིས་མར་འགྲེལ་བཤད་གནང་པའི་སྐབས་ལ་གསུངས་སོང་། ནེ་དར་ལན་ཌི་ད་སྔོན་མ་ཡིན་ན་ཧོ་ལན་ཞུ་དགོས་རེད་ཡོངས་གྲགས་ལ། གྲོས་ཚོགས་ཀྱི་འཐུས་མི་དང་མཇལ་འཕྲད་གནང་པ་དང་། ཨ་ནི་དེའི་གྲོས་ཚོགས་ནང་ལ་རྣམ་པ་ཚོས་ཚོགས་འདུ་ཚུགས་པའི་སྐབས་ལ་ཁོ་རང་ཚོས་ཀྱིས་ཡང་བོད་པའི་གནད་དོན་ཐོག་ལ་ག་རེ་གསུངས་གནང་ཡོད་མེད་ཅིག་ཡང་གསུངས་ན་བདེ་པོ་ཡོད་ན་ཅིག་ང་ཚོའི་གསན་མཁན་རྣམ་པ་ཚོ་ཅིག་གསུང་རོགས་གནང་། དེ་གྲོས་ཚོགས་ནང་ང་ཚོ་ཁ་སང་ན་ད་ལོ་གཅིག་འགོར་ཡོད། དེ་ནས་ཨིང་ལན་ཞིག་ཡོད་པའི་ད་ལྟ་ང་ཚོ་བོད་ཀྱི་རྒྱབ་སྐྱོར་ཚོགས་པ་ཞིག་ཡོད་རེད། དེ་ནས་ཚོགས་པ་ཡོད་རེད། དེ་ནས་ད་ལྟ་ཧོང་ཀོང་ཡང་ཡོད་རེད། དེ་ནས་ཡུ་གུར་གྱི་མི་ཡོད་རེད། དེ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ང་ཚོ་མི་སེར་གྱི་ཁྲིད་ནས་མི་ཡུ་གུར་དེ་ཚོ་ད་ཚོགས་པ་ཡིན་ལས་ཀ་བྱས་སོང་། ང་ཚོ་ཚང་མས་ད་ཕན་ཆད་ཡི་གེ་ཅིག་འབྲེལ་བ་རེ་བྱས་བསྡད་དེ་ཁ་སང་བདུན་ཕྲག་གཅིག་དེ་སྔོན་ལ་ཡ་གྲོས་ཚོགས་ནང་ལོགས་ལ། དེ་ནས་རྒྱ་ནག་སྐོར་ལ་གླེང་གཞི་བྱུང་། དེའི་སྐབས་དེར་ང་ཚོ་ཕྱིན་དུས་རྒྱ་ནག་ཐོག་བསམ་བློ་བཏང་སྟངས་འགྱུར་བ་ག་ལ་གང་འཚམ་ཕྱིན་ཚར་ཤག་དེའི་ཕ་གི་གྲོས་ཚོགས་ཕ་གི་སྐད་ཆ་བཤད་པའི་སྐབས་དེ་དེ་ན་མི་གཙོ་བོ་ཡིན་པ་གཉིས་ཀྱིས་ཨ་ནི་གཞུག་གུ་དེ་ཨ་ནི་ཁྲིམས་ཡིག་ཅིག་ཁོང་ཚོས་ཁྱབ་བསྒྲགས་བྱས་སོང་། དེ་ད་ལྟ་གཞི་ནས་གྲོས་ཚོགས་ནང་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་དེའི་ནང་ལོགས་བོད་པའི་གནས་ཚུལ་ད་ལྟ་བར་དུ་དེ་འདྲ་གསལ་པོ་བཀོད་མ་མྱོང་པ་ཅིག་ཕ་གིའི་ནང་ལ་བཀོད་ཡོད་རེད། དེ་ནི་བཞིན་རྒྱ་ནག་འབྲེལ་བའི་གནས་ཚུལ་གཞན་མང་པོ་ཅིག་སྒང་ལ་ད་ཁ་གསལ་པོ་ཆགས་ནས་ད་རྒྱ་ནག་དེ་དཀའ་ངལ་རེད་ཤག་ཉེན་ཁ་རེད་ཤག་བོད་ལ་རྒྱབ་སྐྱོར་བྱས་ན་གནད་འགག་འདུག་ཐའེ་ཝན་ལ་དོ་སྣང་བྱས་ན་གནད་འགག་འདུག་ཟེར་ཕལ་ཆེར་བོད་པའི་གནས་ཚུལ་དེ་གནས་ཚད་མཐོ་པོའི་སྒང་ནས་ཅིག་བརྒྱབ་སོང་། ད་རེས་ང་ཚོ་ཚོགས་འདུའི་སྐབས་དེ་ཡིན་པས་ནས་ད་ལྟ་པ་ཏ་ནོ་ཞུ་མཁན་ཅིག་ཡོད་རེད། ད་གཙོ་བོ་ཁོ་རང་རེད། ཛ་ཁ་ར་མན་ཞུ་མཁན་ཅིག་ཡོད་རེད། དེ་ནས་ཀ་ཏི་པི་རི་ཞུ་མཁན་ཅིག་ཡོད་རེད། ཁོང་ཚོ་ཚང་མ་ཕེབས་ནས་ཨ་ནི་ད་ལྟ་མུ་མཐུད་ནས་བོད་པའི་གནས་ཚུལ་དེ་སྒང་ལ་ང་ཚོས་དོ་སྣང་བྱས་འདོད་པ་ཡོད་པ་མ་ཚད་ད་དུང་དེ་ལས་ལྷག་བྱེད་ཡག་གི་ཨ་ནི་སེམས་ཤུགས་འཕར་སོང་གསུང་གི་འདུག་དེ་འདྲའི་འདུག་ག་ཧོ་ལན་ད་ལྟ་ནང་ལོགས་ལ་བོད་པའི་ཐོག་ལ་སྔོན་མ་ཏོག་ཙམ་ཏོག་ཙམ་ཅིག་རྒྱབ་སྐྱོར་ཡོད་པ་གང་ཞིག་ལ་ཁ་གསལ་པོ་ཅིག་མ་བཤད་པ་ཞིག་བསྡད་པ་དེ་ཚོ་ད་རེས་མདུན་ལ་མར་ཐོན་སོང་ཞེས་ཞུ་ཡ་ཡིན། ལགས་ལགས་སོ། ད་ཕྱོགས་བསྡོམས་ནས་ཞུས་པ་ཡིན་ན་དབང་པོ་ལགས་ད་རེས་ཉིན་གྲངས་གསུམ་རིང་ག་ཚེས་པ་7་8་11་ཉི་མ་གསུམ་རིང་ག་ལ་ཡ་ཕ་གིའི་ཚོགས་འདུ་སྐོང་ཚོགས་གནང་པ་དེའི་ཐོག་ནས་ཡང་ཅིག་རྒྱུན་གྱི་ཚོགས་འདུ་དེ་འདྲའི་སྐོང་ཚོགས་གནང་པ་དང་མ་འདྲ་འདྲ་ཅིག་ག་རེ་བྱུང་གནང་སོང་དགོངས་ཀྱི་འདུག་ཕྱོགས་བསྡོམས་ནས་གསུངས་པ་ཡིན་ན། ལགས་རེད། ད་ང་ཚོ་བོད་པའི་གནས་ཚུལ་དེ་ད་ལྟ་བར་དུ་ང་རང་ཚོ་བོད་པའི་ཚོགས་པ་རེ་འདྲ་འཛོམས་ཅིག་བྱེད་ཐུབ་ཀྱི་ཡོད་རེད། ཡག་པོ་བྱེད་ཀྱི་ཡོད་རེད། ད་རེས་དེ་དམིགས་བསལ་ག་རེ་བྱུང་སོང་ན་ཚགས་པར་ཨ་ནི་ཊེ་ལི་བི་ཤན་གཟུགས་མཐོང་རླུང་འཕྲིན་ནང་ལོགས་ཡིན་པ་ཡིན་ནའི་བོད་པའི་གནས་ཚུལ་དེ་ད་རེས་དེ་ཡག་པོ་ཞེ་པོ་ཅིག་ཐོན་སོང་། དེ་ནི་བཞིན་དུ་བ་ཚགས་པར་ནང་ལོགས་སོ་སོའི་སོ་སོའི་བསམ་ཚུལ་དེ་འདྲ་བྲིས་ནས་ཚགས་པར་ལ་བསྐུར་ཡ་ཡོད་རེད། དེ་དཔེར་ན་ད་ལྟ་བྷ་ར་སིལ་ཡིན་པའི་དོན་གཅོད་ཁོ་རང་གིས་ཅིག་བྲིས་ནས་བསྐུར་བ་བཏང་ཐུབ་ཡོད་རེད། དེ་ནས་ང་རང་ཚོས་ཀྱི་ད་བར་ཅིག་རེ་ཌི་ཡོ་དང་ད་བར་ས་ཁ་ལ་ཨ་ནི་མི་ད་བར་བཏང་ནས་བོད་པའི་གནས་ཚུལ་འགྲེལ་བཤད་བརྒྱབ་པའི་རེད་འདུག་ཁ་སང་ད་ལྟ་ལས་འགུལ་ཚང་ནས་ཡར་མར་འགྲོ་དུས་སྐབས་ཡང་བོད་པ་ཟེར་ཡ་དེ་ཅི་ནས་ལོ་མང་པོ་ཅིག་ཧོ་ལན་ནང་ཞེ་དྲག་གོ་རྒྱུ་མེད་པ་བྱས། ད་རེས་དེ་ང་རང་ཚོ་ཚང་མས་ཡི་ཡོད་པའི་ཚོགས་པ་དང་མི་ཚང་མས་དཀའ་ལས་བརྒྱབ་པའི་གི་ད་གྲུབ་འབྲས་གསལ་པོ་རེད་བ། དེའི་རྐྱེན་གྱིས་མི་ཡང་ཉི་མ་འགའ་ཤས་ཤིག་ལ་བོད་པ་དེ་མིང་དེ་ཡག་པོ་ཞེ་པོ་ཅིག་ཐོན་སོང་། འདི་གནད་འགག་རེད་ཞུ་བ་ཡིན། གང་ཟེར་ན་གཞུང་གི་མི་རིགས་དེ་འདྲ་ཐུག་ག་བྱེད་ནས་ཆབ་སྲིད་པ་ཡིན་པའི་ཐུག་ག་བྱེད་ནས་བོད་པའི་གནས་ཚུལ་དེ་དེ་མ་བསུབ་མེད་པ། ད་དུང་ཡིན་ན་ཁོ་པའི་གསོད་པ་ཅིག་རྗེན་པ་ཅིག་ཕ་གིར་ལྷག་བསྡད་ཡོད་ཅེས་བསྟན་ཡ་གལ་ཆེན་པོ་རེད་བསམ་འདུག་དེ་འདྲའི་འདུག་ག་ད་གསུམ་བཅུའི་དུས་དྲན་དེ་ཕ་གིར་ཚོགས་ཡོད་རེད། མི་སྟོང་ཕྲག་གཉིས་གསུམ་ཅིག་ཕེབས་ཡོད་རེད། ཕ་གིར་ཁང་ཆེན་པོ་དེ་ག་འཛོམས་བྱེད་འདུག་ག་ཁྲ་ཁྲི་སིལ་སིལ་བྱེད་འདུག་ག་ལ་མི་ཚོ་ཚང་མ་ད་རེས་ཡག་པོ་བྱུང་སོང་ཞེས་ཞུ་ཡ་ཡིན། ལགས་ལགས་སོ། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཀྲས་མཐོང་དབང་པོ་ལགས་ང་ཚོས་དེ་དུས་ཚོད་བཏོན་གནང་ནས་བཀའ་འདྲི་ཞུ་ཡས་ཀྱི་གོ་སྐབས་གནང་ནས་འགྲེལ་བཤད་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་སོང་། ལགས་སོ། ཐུགས་རྗེ་གནང་། ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་ནང་། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་ཚན་པའི་ལས་བྱེད་ཚེ་བརྟན་ལགས་དང་ལྷན་དུ་བདེ་སྐྱིད་ཀུན་འདུས་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཞོན་སྐྱེས་དང་ཤེས་ཡོན་ལེ་ཚན་གསན་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་བདེ་སྐྱིད་ཀུན་འདུས་ཡིན། ཐེངས་འདིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཞོན་སྐྱེས་དང་ཤེས་ཡོན་ལེ་ཚན་འདིའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་ཚན་པའི་ལས་བྱེད་ཚེ་བརྟན་ལགས་དང་ལྷན་དུ། བོད་པའི་སྤྱི་ཚོགས་ཁྲོད་ལ་ཡང་བུད་མེད་ནུས་སྟོབས་གོང་མཐོར་གྱི་གལ་གནད་སོགས་ཀྱི་སྐོར་ལ་གླེང་མོལ་ཞུ་གི་ཡིན། ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བདེ་སྐྱིད་ལགས། ཚེ་བརྟན་ལགས། ཐོག་མ་དེ་ལ་ཡང་ཚེ་བརྟན་ལགས་ངོ་སྤྲོད་རེད། ད་ག་ནང་བཞིན་ཁྱེད་རང་གི་སློབ་སྦྱོང་བརྒྱུད་རིམ་དེ་ཚོ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། ལགས་འོང་། ང་རང་མིང་ལ་བསྟན་འཛིན་ཚེ་བརྟན་བྱས། ཨ་ནི་ང་རང་འདྲ་བོ་བྱས་ན་ལྷོ་ཕྱོགས་བོད་པའི་གཞིས་ཆགས་ཧུན་སུར་ནས་ཡིན། ངེད་ཀྱི་ད་ལྟ་སློབ་གྲྭ་དུ་ཚང་མ་གཞིས་ཆགས་སློབ་གྲྭ་ནས་ཡིན་པ་བྱས། ཨ་ནི་དེ་ནས་མཐོ་སློབ་དེ་ཚོ་ཨ་ནི་སྦེང་ལོར་ལ་ཨ་ནི་སློབ་སྦྱོང་བྱས་རེད། ཨ་ནི་2017ནས་བྱས་ནས་ད་ལྟ་ང་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ལ་ཨ་ནི་འཆར་འགོད་ལས་བྱེད་Program Officer འདྲ་བོ་བྱས་ནས་ཨ་ནི་ལས་ཀ་བྱེད་བཞིན་པ་ཡིན་ད་ལྟ་ཆ་ལ། ལགས་ཚེ་བརྟན་ལགས། ད་ལྟ་ངས་ཨ་ནི་བཀའ་འདྲི་ཞུ་ཡས་གཞན་གཅིག་ལ་ད་ལྟ་ཚེ་བརྟན་ལགས་ནས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ནང་ལ་ཕྱག་ལས་གནང་གི་ཡོད་རེད། ཚེ་བརྟན་ལགས་ནས་ད་ལྟ་ང་ཚོ་གསན་མཁན་རྣམ་པ་ཚོ་ལ་བུད་མེད་ནུས་སྟོབས་གོང་འཕེལ་ཟེར་བ་རེད་བྱས་ན་ད་ཐོག་མར་གོ་བ་ག་འདྲས་འདྲ་བོ་ཅིག་ལེན་དགོས་ན་འདི་ཅིག་ངོ་སྤྲོད་གནང་རོགས་གནང་དང་། ད་བུད་མེད་ནུས་སྟོབས་ལབ་ནས་ད་དོན་དག་གཙོ་བོ་འདྲ་བོ་ཅིག་ནམ་རྒྱུན་Women Empowerment ཨིན་སྐད་ནང་ལ་ཞུ་བ་ཡིན་ན། སྤྱིར་བཏང་དོན་དག་བུད་མེད་ཀྱི་ནུས་སྟོབས་དེ་ལ་ལབ་དགོས་ར། བུད་མེད་སོ་སོར་ནུས་པ་ཡོད་རྒྱུ་དེ་ད་འོ་དེ་ད་བུད་མེད་ནུས་སྟོབས་གོང་འཕེལ་ལབ་ན་ནུས་པ་དེ་གོང་མཐོར་བཏང་ཡ་འདྲ་བོ་ཅིག་ཡོད་ར། སྤྱིར་བཏང་གི་བུད་མེད་ནུས་སྟོབས་ལབ་ན་ད་བུད་མེད་སོ་སོ་ལ་ད་རང་སོ་སོའི་མི་སུ་འདྲ་བོ་ཅིག་ཡིན་པ་ཡིན་ནའི་ནུས་སྟོབས་འདྲ་བོ་ཅིག་ཡོད་ར། དེ་ད་དེའི་ནུས་སྟོབས་ནུས་པ་དེ་བེད་སྤྱོད་བཏང་བྱས་ཨ་ནི་ཐག་གཅོད་བྱེད་ཡ་འདྲ་བོ་དང་རང་སོ་སོ་མི་ཚེ་ཡར་རྒྱས་བཏང་ཡ་འདྲ་བོ་དང་ར། ཨ་ནི་ག་རེ་འདྲ་བོ་ཅིག་སོ་སོའི་གི་ཐག་གཅོད་ད་གདམ་ག་འདྲ་བོ་ཅིག་ཡོད་ན་གོ་སྐབས་ལེན་ཐུབ་པ་དང་ད་དེ་འདྲའི་ཐོག་ནས་འདྲ་བོ་ད་དོན་དག་ལ་ནམ་རྒྱུན་སྤྱིར་བཏང་གི་འདྲ་བོ་དོན་དག་འདྲ་བོ་ལབ་ན་དེ་འདྲའི་འདྲ་བོ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་གཅིག་གཞན་པ་ཧ་གོ་ཡ་དེ་ག་རེ་ལབ་ན་བུད་མེད་ནུས་སྟོབས་དེ་མི་ཡང་མི་བུད་མེད་རེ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 ་ལ་ཡང་མ་གཏིང་ཟབ་པ་ཐོག་ནས་ཡང་ཅིག་དྲི་བ་དྲི་ག་འགྲོ་བ་ཡིན་ན་ཡང་ཁག་ཁག་འདྲ་བོ་ཅིག་དོན་དག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། དེ་ཁ་ཤས་ལ་ད་དཔེ་བཞག་པ་ཡིན་ན་ཁ་ཤས་ཀྱིས་ད་སྤྱི་ཚོགས་ཀྱི་གནས་བབ་ནང་ལོགས་ལ་ཁོ་རང་ཚོ་ད་གང་འདྲ་བོ་ལ་ཡོད་པ་ཡིན་ན་ཡང་ཁོ་རང་ཚོ་ལ་དཀའ་ངལ་གཞན་པ་ཐོག་ནས་ད་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་རེད། བུད་མེད་ཡིན་པ་ཆ་ནས་ཡང་དཀའ་ངལ་འཕྲད་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ། དེ་དུས་དེ་ཚོ་གདོང་ལེན་འདྲ་བོ་ཅིག་བྱེད་ཐུབ་པ་འདྲ་བོ་ཆགས་དུས་ཡང་ཁོ་རང་ཚོ་གི་བུད་མེད་ནུས་སྟོབས་དེའི་དོན་དག་ཅིག་ཡོད་ར། ད་དེ་ཡང་ལའིཀ་ཀོན་ཊེགསི་ལབ་ན་དེ་གནད་དོན་འདྲ་མི་འདྲ་ལ་རག་ལས་ཀྱི་རེད་ལབ་ནས་བསམ་གྱི་འདུག་ར། ད་ད་ལྟ་སྤྱིར་བཏང་གི་བུད་མེད་ནུས་སྟོབས་འདྲ་བོ་ལབ་པ་ཡིན་ན་དེ་ག་རང་རེད་ར། སྤྱི་ཚོགས་ཀྱི་ཁྲོད་དུ་ཨ་ནི་བུད་མེད་ད་སྐྱེས་པ་དང་བུད་མེད་དང་ཡང་ཕོ་མོ་མེད་པ་གཞན་པ་ཡོད་རེད་ར། ཨ་ནི་བུད་མེད་ཡིན་པ་ཙམ་གྱིས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་དུས་ད་འདི་དཀའ་ངལ་དེ་ཚོ་གདོང་ལེན་བྱེད་ཐུབ་པ་ཡིན་དུས་ཨ་ནི་ང་ཚོ་འདི་ལ་ད་བུད་མེད་ནུས་སྟོབས་ལབ་ཡོད་ར། འདི་གདོང་ལེན་བྱེད་སྐབས་སུ་ལ་ག་རེ་ཆགས་ཀྱི་ལབ་ན་རང་སོ་སོའི་གི་ད་ནུས་པ་གང་ཡོད་པ་དེ་མར་སྤུངས་ཐུབ་པའི་བེད་སྤྱོད་བཏང་ཐུབ་པའི་ར། ནུས་པ་ལབ་ནས་ཡང་སྤྱི་ཚོགས་ནང་ལོགས་གོ་སྐབས་དང་དེ་འདྲའི་གི་རང་དབང་དང་དེ་འདྲའི་ཡོད་དུས་དེ་ཚོ་ལེན་ཐུབ་པ་གི་ད་གནས་བབ་ལ་བབ་གནས་བབ་ལ་སླེབས་ཐུབ་དུས་ར། འདི་དུས་བུད་མེད་ནུས་སྟོབས་ལབ་ཡོད། དེ་འདྲའི་འདྲ་བོ་ཅིག་ད་གོ་བ་འདྲ་བོ་ཅིག་ངས་ད་ང་རང་བསམ་ཚུལ་ལ་འོ་དེ་འདྲའི་འདྲ་བོ་ཅིག་གོ་ཡོད་ར། ལགས་ཚེ་བརྟན་ལགས། ཨ་ནི་ཚེ་བརྟན་ལགས་ནི་ད་ད་ལྟ་བོད་པའི་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ལས་རིགས་གཉེར་ཡས་འདྲ་མི་འདྲ་ཡོད་རེད། ཡིན་ན་དམིགས་སུ་ད་བུད་མེད་ནུས་སྟོབས་ཚན་པའི་ནང་ལ་ཕྱག་ལས་གནང་དགོས་དམིགས་བསལ་གྱི་རྒྱུ་མཚན་ག་རེ་རེ་ཆགས་ཡོད་ན། ལའོ། སྤྱིར་བཏང་ང་རང་སློབ་སྦྱོང་ད་ལྟ་ད་ངའི་ངེད་ལ་ང་མཐོ་སློབ་དེ་ཚོ་སྦེང་ལོར་ད་ཕྱི་རེད་འགྲོ་ལ་ར། ལྷོ་ཕྱོགས་སྦེང་ལོར་རྒྱལ་ས་ལ་ཕྱི་རེད། ཡིན་པ་ཡིན་ནའི་ངའི་སློབ་སྦྱོང་དེ་མིང་ལ་ནི་Social Work ནང་ལབ་ཀྱི་རེད། ད་དེ་བོད་ནང་ལོགས་ལ་སྤྱི་ཚོགས་ཞབས་ཞུ་འགྲོ་ལ་ནི་ད་འགྲིག་པ་འགྲོ་ཅིག་མ་འགྲིག་པ་འགྲོ་མི་འདུག་ད། སོ་སྤྱི་ཚོགས་ཞབས་ཞུ་ལ་ནི་ང་རང་དམིགས་ཡུལ་འགྲོ་ནམ་རྒྱུན་ཨིན་ཇི་འགྲོ་ད་ང་ཚོ་ཚང་མས་དྲང་པོ་ཞུས་ན། ད་བོད་པའི་ང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གོ་བསྡད་ཡོད་ཀྱི་ར། ཕ་མ་དང་སློབ་གྲྭ་དང་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ད་ང་ཚོ་ཞབས་ཞུ་ཞུ་ཡས་འགྲོ་ཡོད་ར་སྤྱི་ཚོགས་ལ། ཨ་ནི་ད་འདི་ག་འདྲའི་ཐོག་ནས་ཞུ་གི་ཡོད་མེད་ད་འདི་ང་ཚོ་ཁག་ཁག་ཆགས་ཀྱི་ར། སོང་ང་རང་ད་སྤྱི་ཚོགས་ཞབས་ཞུ་ག་ཅིག་སློབ་ཚན་འདི་སྦྱང་བྱེད་དུས་ལའིཀ་སྤྱི་ཚོགས་ཡར་རྒྱས་ནས་Community Development ལབ་ཡ་ཞིག་ཡོད་ར། ད་ང་ཚོ་ཡར་རྒྱས་ཀྱི་ལས་ཀ་བྱེད་ཡས་འགྲོ་ཡོད་ར། དེ་ཚོ་པོ་རོ་གྷ་རམ་དང་དེ་འདྲ་བྱེད་ག་ཅིག་འདིའི་ཐོག་ནས་ནི་སློབ་སྦྱོང་བྱེད་པའི་སྐབས་སུ་ད་དེ་འདྲའི་འགྲོ་ཧ་གོ་ར། ཨ་ནི་འདི་ནང་ལོགས་ལ་ད་སྤྱི་ཚོགས་ནང་དཀའ་ངལ་འདྲ་མི་འདྲ་ཡོད་དུས་དེ་ཚོ་སྒང་ལ་ཤུགས་རྒྱག་བྱས་ལས་ཀ་འགྲོ་བྱེད་དུས་ཨ་ནི་སྤྱི་ཚོགས་ཡར་རྒྱས་ལ་ནི་ད་སློབ་ཚན་འགྲོ་དེ་འདྲའི་འགྲོ་ཅིག་ད་ལྟ་ང་རང་སྦྱང་རྒྱུ་ནང་ཆགས་ཀྱི་འདུག་ར། འདི་རྗེས་ནས་ད་ང་ད་ལྟ་ལྷོ་ཕྱོགས་ནས་ཡར་ད་རྡ་རམ་ས་ལ་བྱང་ཕྱོགས་དེ་མར་སླེབས་དུས་ཨ་ནི་གོ་སྐབས་འགྲོ་ཅིག་བུད་མེད་ནུས་སྟོབས་དང་བུད་མེད་ནུས་སྟོབས་ཀྱི་ཚན་པ་ལ་གོ་སྐབས་འགྲོ་དེ་འདྲའི་གི་ལས་ཀ་ཅིག་མཐོང་སོང་ར། འདི་འདྲ་བྱས་ནས་ང་རང་ད་དེ་ནང་ལོགས་ལ་ལས་ཀ་སླེབས་དུས་ཨ་ནི་སློབ་སྦྱོང་སྦྱང་རྒྱུ་དང་མཐུན་པ་རུ་ཞིག་འདུག་མཐའ་མ་དེ་ལ་ད་ཨ་ཅེ་རེད་དོ། ལའིཀ་ང་ཚོའི་གི་སྤྱི་ཚོགས་ག་བ་ཅིག་ཡིན་པ་ཡིན་ནའི་དེ་དཀའ་ངལ་འགྲོ་སྤྱི་ཚོགས་ཀྱི་དཀའ་ངལ་ལ་དུས་social issues འགྲོ་ལེགས་ར། ད་འོ་སྤྱི་ཚོགས་ཀྱི་དཀའ་ངལ་རིགས་འདྲ་མི་འདྲ་ཡོད་དུས་ད་ལྟ་ཆ་ལ་ནི་ད་ལྟ་བུད་མེད་ཚན་པ་རུ་ལྟ་བ་ཡིན་ན་ནི་ཕོ་མོ་འདྲ་མཉམ་དང་ཡང་བུད་མེད་དང་བུ་མོ་ཚོ་ལ་ཡང་སྤྱི་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་ལ་ནི་རེད། སྤྱི་ཚོགས་ཀྱི་གནས་བབ་ཐོག་ནས་དཀའ་ངལ་འཕྲད་དེ་ཚོ་ལ་གདོང་ལེན་བྱས་ག་ཅིག་ཐོག་ནས་ལས་ཀ་བྱས་ཡིན་དུས་ད་སོ་སོའི་གི་སློབ་སྦྱོང་སྦྱང་རྒྱུ་དང་མཐུན་པ་རུ་ཞིག་འདུག་ར། ཨ་ནི་འོང་ཕྱིན་ནས་ཨ་ནི་ངེད་ཀྱིས་ད་ང་རང་ཨ་འདྲའི་རོ་ཕྱིན་ནས་ད་འདི་གི་ལས་ཀ་གི་དེ་ནང་ལོགས་ལ་སླེབས་སོང་ར། དེ་ལས་ཀ་གི་ད་ད་ལྟ་གི་གནས་སྟངས་དེ་ནང་ལོགས་ལ་ད་དེ་འདྲ་ཞིག་སླེབས་ཀྱི་རོ་རེད་སོ་སོ་ར། ལགས་སོ་ཚེ་བརྟན་ལགས། ཚེ་བརྟན་ལགས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་ཚན་པའི་ནང་ལ་ཕྱག་ལས་གནང་དུས་བོད་མིའི་སྒྲིག་འཛུགས་ནང་ལ་ཅིག་ལོ་འཁོར་མོ་གཅིག་ནང་ལོགས་ལ་ཅིག་བུད་མེད་ནུས་སྟོབས་ཀྱི་ལས་གཞི་དང་མ་སོ་ནས་ག་རེ་ག་རེ་ཡོད་ན། ང་ཚོ་བུད་མེད་ཚན་པ་རུ་ཕྱིན་པ་ཡིན་ན་གསར་འཛུགས་2008ལ་བྱས་ཤག་ར། སོ་2008ནས་ད་ད་ལོ་2025འགྲོ་ལ་དུས་ལོ་ཕལ་ཆེར་18ཟིན་ན་ད་གི་གོང་ད་ཉིས་སྟོང་ལོ་ཨོ་མང་པོ་འགྲོ་10ལྷག 10 15ལྷག་འགྲོ་ཡོད་དུས་མ་རེད། ཨ་ནི་ད་ལྟ་བར་དུ་ད་མང་ཆེ་ལས་གཞི་འདི་ཚོ་ལས་ཀ་འགྲོ་མང་ཆེ་གོ་རྟོགས་ལས་ཀ་འགྲོ་བྱས་ཤག་ར། ད་དེ་ནས་ཉེ་ཆར་ནས་བཟུང་ནས་ནི་ང་ཚོ་ད་ཅིག་རྒྱ་ཆེ་རུ་འགྲོ་བཏང་བྱས་ནི་ད་གནད་འགག་ཆེ་ཡ་འགྲོ་དཀའ་ངལ་ཡོད་ར། ནི་བུད་མེད་ལ་བཙན་གཡེམ་རྩུབ་སྤྱོད་རིགས་ཀྱི་ལས་གཞི་ཁག་འགྲོ་ད་ཡང་གོ་རྟོགས་སྤེལ་བྱོས་ར། བུད་མེད་ནུས་སྟོབས་ལ་ནི་གཏིང་ཟབ་རུ་བུད་མེད་ནུས་སྟོབས་གཅིག་པུ་མེད་པ་ཡོད་ར། ཕོ་མོ་འདྲ་མཉམ་ལ་ནི་ཡོད་ར། ཡང་མིན་ན་ད་ལྟ་འདྲ་མཉམ་གྱི་ཐོག་སྤྱི་ཚོགས་ནང་ལོགས་ལ་འདྲ་མཉམ་ཐོག་ནས་ཡང་ག་འདྲས་ཅིག་ལ་ལས་ཀྱི་ཡོད་མེད་དོན་དག་རིགས་ཅིག་ཡོད་ར། དེ་འདྲས་ཀྱི་གོ་རྟོགས་སྤེལ་གྱི་ད་ག་འདྲས་བུད་མེད་གཅིག་པུ་མེད་པ་བྱས་སྐྱེས་པ་དང་བུ་དང་སློབ་གྲྭ་ཕྲུ་གུ་དང་ད་གཞོན་སྐྱེས་དང་ཚང་མ་མཉམ་དུ་ལས་ཀ་བྱེད་ཀྱི་འདི་གོ་རྟོགས་ཀྱི་ཟབ་སྦྱོང་རིགས་མང་པོ་ཅིག་སྦྱོང་བརྡར་དང་དེ་འདྲའི་རིགས་མང་པོ་ང་ཚོ་གོ་སྒྲིག་བྱེད་ཀྱི་འདུག་ར། འདི་མེད་པ་ཡང་ང་ཚོས་ཡང་བུད་མེད་ཀྱི་ཡང་དཀའ་ངལ་ད་ཟླ་མཚན་དང་བུད་མེད་ཀྱི་སྐྱེ་འཕེལ་གྱི་ད་sexual དང་reproductive health ལབ་ར། སྐྱེ་འཕེལ་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་གོ་རྟོགས་སྤེལ་འགྲོ། ག་ལེ་ན་ང་ཚོ་དཀའ་ངལ་འདི་ཅིག་ད་མང་པོ་ཅིག་སྐད་ཆ་བཤད་མ་ཐུབ་པ་དང་ང་ཚོ་གི་བཤད་དགོས་ཡ་གལ་ཆེན་པོ་ཡིན་པ་དེ་འདྲའི་ཁོར་ཡུག་བསྐྲུན་ཐུབ་ཡ་བརྗོད་ར། གྲོས་བསྡུར་བྱས། འོ་དེ་འདྲའི་སྒང་ལ་ང་ཚོ་མང་ཤུགས་རྒྱག་གི་འདུག་ར། སོ་བོད་མི་སྒྲིག་འཛུགས་ངོས་ནས་ད་ང་ཚོ་གི་ཚན་པ་ལས་གཞི་མང་ཆེ་དེ་འདྲའི་གོ་རྟོགས་སྤེལ་བྱས་ཨ་ནི་བརྗོད་གཞི་རུ་ལབ་ན་ཕོ་མོ་འདྲ་མཉམ་དང་ཨ་ནི་བུད་མེད་ཀྱི་འགོ་ཁྲིད་དང་བུད་མེད་ཀྱི་འཕྲོད་བསྟེན་སྐྱེ་འཕེལ་དང་ཟླ་མཚན་འཕྲོད་བསྟེན་ཨ་ནི་གལ་ཆེ་ཤོས་དེ་ད་བཙན་གཡེམ་རྩུབ་སྤྱོད་དང་དེ་འདྲའི་འཁྲིག་སྤྱོད་རིགས་བྱས་ཡོད་ར། སྤྱི་ཚོགས་ནང་ལ་དེ་འདྲའི་འགོག་ཐབས་ཆེད་དུ་ཡང་གོ་རྟོགས་སྤེལ་དང་དེ་ག་ལ་ཤུགས་འགྲོ་བྱས་ནས་ལས་གཞི་འདི་འདྲ་ཅིག་ད་ལྟ་སྤེལ་བཞིན་པ་འདྲ་རེད། ལགས། མི་སྒྲིག་འཛུགས། ལགས་ཚེ་བརྟན་ལགས། ད་ལྟ་ཚེ་བརྟན་ལགས་ནས་ད་ལྟ་བུད་མེད་ནུས་སྟོབས་ཚན་པའི་ནང་ལ་ཕྱག་ལས་གནང་བའི་བརྒྱུད་རིམ་ཁྲོད་ལ་བོད་པའི་སྤྱི་ཚོགས་ནང་ལ་ཡང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏང་དགོས་པའི་གནས་སྟངས་རེད། ད་ག་ནང་བཞིན་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལ་དཀའ་ངལ་ཆེ་ཤོས་འདྲ་ཅིག་ག་རེ་གཟིགས་ཡོད་ན། ད་ང་རང་གི་ཉམས་མྱོང་ཚོ་ཞུས་པ་ཡིན་ན་ད་དང་པོ་ང་ད་དང་པོ་དེ་ལས་ཀ་ད་བྱེད་པའི་སྐབས་སུ་ལས་ཀ་ང་ཚོའི་གི་དེ་ལས་གཞི་ཁག་མང་ཆེ་ད་ག་འདྲ་ཞུ་རེད། ང་ཚོའི་གི་དེ་བརྗོད་གཞི་དེ་ལ་ག་གམ་ཞིག་ད་སྤྱི་ཚོགས་ནང་ལོགས་ལ་ངོས་ལེན་ལབ་ན་acceptance དང་སྤྱི་ཚོགས་ནང་ལོགས་ལ་འདོད་མོས་ཡོད་མེད་ཅིག་ཡོད་ར། འདོད་པ་ཡོད་མེད་ཅིག་ཡོད་ར། འདི་དང་པོ་ཅིག་གི་རྩ་བ་ལ་ནི་ཤུགས་ཆེན་པོ་རོ་ཅིག་ཚོར་རེ་བྱོས་ཡ་ལེགས། དེ་ག་ལ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་ད་བུད་མེད་ནུས་སྟོབས་དང་ཡང་ ད་ཕོ་མོ་འདྲ་མཉམ་གྱི་དཀའ་ངལ་ཅིག་ཡོད་མ་རེད། འདི་མེད་རེད་ལབ་ནས་མང་པོ་ཅིག་ད་འདི་རུ་ཞིག་འདུག་ཚོར་བ་རུ་ཞིག་འདུག་ར། ཡིན་པ་ཡིན་ནའི་ད་ང་ཚོས་ཅིག་ཡང་ཡག་པོ་ཞིག་ལྟ་བ་ཡིན་ན་དངོས་ད་ཆགས་ཀྱི་རེད་བསམ་གྱི་འདུག་ར། སྤྱི་ཚོགས་གཞན་དང་ལྟ་བ་ཡིན་ན་ང་ཚོའི་ད་བཙན་བྱོལ་སྤྱི་ཚོགས་ད་ཅིག་མ་འདྲ་བ་འདྲ་བོ་ཅིག་ད་ཡོད་རེད་བསམ་གྱི་འདུག་ར། གང་ཅིའི་ཐོག་ནས་ཡག་ག་འགྲོ་ལབ་ནས་གནས་སྟངས་ཡོད་ར། ཡིན་པ་ཡིན་ནའི་ད་བུད་མེད་ནུས་སྟོབས་དང་ཕོ་མོ་འདྲ་མཉམ་སྐོར་ལ་ང་ཚོ་གི་གྲོས་བསྡུར་དང་སྐད་ཆ་བཤད་དུས་འདི་དཀའ་ངལ་འདི་གཅིག་པུ་ཆགས་མི་འདུག་ར། ཐོབ་ཐང་དང་དེ་གཅིག་པུ་འདི་དཀའ་ངལ་འདི་ང་ཚོ་བསམ་བློ་འཁྱེར་སྟངས་ཐོག་ནས་དང་ཨ་ནི་སྤྱི་ཚོགས་ཀྱི་ད་ལམ་ལུགས་ཅིག་ཡོད་ར། ཨ་ནི་ང་ཚོ་སྤྱི་ཚོགས་འདི་སྤྱི་ཚོགས་གཅིག་པུ་བསྡད་བསྡད་ཡོད་མ་ར། འཛམ་བུ་གླིང་ནང་དེང་དུས་ཀྱི་ད་འཛམ་བུ་གླིང་ཡིན་དུས་ད་བསམ་བློ་འཁྱེར་ཕྱོགས་དེ་ཚོ་སྤྱི་ཚོགས་གཞན་པ་ལ་ལྟ་ཡ་ཡིན་ནའི་རེད། ཕྱི་ལ་འགྲོ་དུས་ག་འདྲས་ཅིག་ང་ཚོ་གི་ད་སྤྱོད་ལམ་དང་བྱེད་སྟངས་བྱེད་ལུགས་འཁྱེར་ཡོད་མེད་དེ་ཚོ་ཁྱད་པར་ཆེན་པོ་བཟོ་གི་ཡོད་དུས། འོ་དེ་གི་ད་དང་པོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེའི་གནད་དོན་དེ་ཚོ་གལ་ཆེན་པོ་ཡིན་པ་དང་ག་རེ་ཅིག་ལ་གོ་གི་ཡོད་པ་དེ་དང་པོ་གསལ་པོ་བཟོས་ལ། ང་རང་ལས་ཀ་བྱེད་བརྒྱུད་རིམ་ལ་ཨ་འདྲས་འདྲ་བོ་ཞིག་དང་པོ་འོ་དེ་དཀའ་ངལ་གདོང་ལེན་ཆེ་ཤོས་རུ་མཐོང་ཡས་བྱ་མི་ག་ལ་ཡོད་རེད། དཀའ་ངལ་ཆེན་པོ་རུ་འདི་མཐོང་ཡས་བྱ། འདི་དངོས་སུ་དེ་བོ་མེད་སྐྱོ་བྱ། འདི་ག་ལ་དཀའ་ངལ་ཁ་ཤས་ཡང་དངོས་སུ་དེ་བོ་དེ་ག་རང་མཐོང་ཡས་སྐྱོ་ཞིག་ད། འདི་ཚོ་རིགས་དེ་ཡོད་ལ་མེད་ལ་གསལ་ལ་མེད་ལ་འགྲོ། འདོད་པ་ཡོད་ལ་མེད་ལ་འགྲོ། འདི་མཐོང་ཡས་བྱ། ཡིན་པ་ཡིན་ནའི་ད་ང་ད་ལྟ་2017་ནས་ད་ལྟ་25་སླེབས་ཡོད་ར། འདི་གི་བརྒྱུད་རིམ་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཅིག་མཐོང་སོང་། ལའིཀ་འདི་ད་མི་ཡིན་ནའི་ད་སྤྱི་བཏང་གི་དུས་ཚོད་ད་འགྲོ་གོ་ར། དུས་ཚོད་ཅིག་འགྱུར་བ་འགྲོ་གི་ཡོད་དུས་སྤྱི་ཚོགས་ནང་ལོགས་ལ་ཨོ་འདི་དེ་འདྲས་ཅིག་གནད་དོན་འདི་དངོས་གནས་འདུག་ལབ་ཡ་ཅིག་དཀའ་ངལ་ཨ་འདྲས་ཅིག་ད་ང་ཚོས་བསམ་བློ་བཏང་སྟངས་ཨ་འདྲས་ཅིག་འགྱུར་བ་བཏང་དགོས་འདུག་ལབ་ནས་ད་གང་ཅི་ནས་ད་དེ་འདྲས་ཤུགས་རྐྱེན་འགྲོ་ཐེབས་ཀྱི་ཡོད་དུས། འདི་ག་ལེ་ག་ལེ་ད་ལྟ་འདི་ད་ཨེ་ཊི་ཊིའུཌ་ལབ་ནས་ང་ཚོ་ཅིག་བསམ་བློ་བཏང་སྟངས་དང་སྤྱོད་ལ་ད་སྤྱོད་པ་ད་སྟོན་སྟངས་ཅིག་ཡོད་མ་རེད། འདི་འགྱུར་བ་འགྲོ་གི་འདུག་བསམ་གི་འདུག་ར། ཡིན་པ་ཡིན་ནའི་ད་ལྟའི་འདི་འདུག་ར། དཀའ་ངལ་ཅིག་ཡོད་ར། ལའིཀ་འདི་ལའིཀ་ཨོ་ཁེ་དེ་ཚོ་གལ་ཆེན་པོ་མེད་པ་ད་བརྩི་ཡས་ཅིག་ཡོད་ར། ག་ལབ་ན་ཡག་པོ་བསམ་བློ་ཞིག་བཏང་བ་ཡིན་ན་ང་ཚོའི་གི་མི་གི་བསམ་བློ་བཏང་སྟངས་ནང་ལོགས་ལ་དབྱེ་འབྱེད་དང་དེ་འདྲའི་ཕོ་མོ་ཐོག་ནས་བཞག་པ་ཙམ་གྱིས་དེ་ད་དཀའ་ངལ་གཞན་པ་དེ་ཚོ་ད་དེ་ཚོ་ཕར་ཚུར་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་རི་ཡ་ལའིཛ་མ་བྱས་ཅག་འོ་དེ་ཆགས་ཀྱི་འདུག་ར། ཨ་ནི་གཞན་པ་ཡང་གཅིག་གི་ང་ཚོ་ད་གཅིག་ད་དཔེ་བཞག་ན་ངེད་ཀྱི་ད་ང་ཚོ་བུད་མེད་ལ་དཀའ་ངལ་གཅིག་འཕྲད་དེ་ད་ད་ལྟ་འཚེ་བ་རིགས་འགྲོ་ཝའི་ལེན་སི་རིགས་གཅིག་ལབ་པ་ཡིན་ན་ང་ཚོ་མང་པོ་གཅིག་ད་ད་དེ་ཡང་དཔེ་དཀའ་ལས་ཁག་པོ་འགྲོ་བྱས་ཆགས་ཀྱི་འདུག་ག་ལབ་ན་ང་ཚོའི་གི་གནས་སྟངས་དེ་བཙན་བྱོལ་གྱི་གནས་སྟངས་ཡིན་པ་ཡིན་དུས་ང་ཚོའི་གི་ད་ག་འདྲས་ཅིག་ད་དེ་འདྲའི་དཀའ་ངལ་ལ་དེ་ག་འདྲ་ལབ་དེ་འདྲའི་དཀའ་ངལ་ལ་ང་ཚོས་ག་འདྲས་ཅིག་གི་གདོང་ལེན་ ཡ་བྱེད་ཀྱི་ཡོད་མེད་ཡོང་གདོང་ལེན་བྱེད་ཀྱི་ཡོད་མེད་ལབ་ཞོག་ག་ལབ་ན་ང་ཚོ་མང་པོ་ཅིག་ཨོ་དེ་ཚོ་ད་རྩ་བ་ནས་འགྲིག་གོ་མ་རེད། བཟོད་བསྲན་ཀླད་ཀོར་རེད་ལབ་གོ་ར། ཡ་དེ་འདྲ་བྱས་ཡོད་མ་ལབ་གོ་ར། སི་ཊིལ་དེ་འདྲ་བྱུང་གི་འདུག་འདི་ལ་ང་ཚོས་ག་འདྲས་བྱེད་དགོས་རེད་ལབ་ཞོག་གདོང་ལེན་ག་འདྲས་བྱེད་དགོས་རེད་ལབ་ཞོག་དེ་ཡང་མི་ཡང་རེ་རེ་ལ་ལྟ་ནས་བྱེད་དགོས་རེད་ལབ་ཞོག་དེ་སྤྱི་ཚོགས་ནང་ལོགས་ཁ་ཤས་ལ་ང་ཚོ་ཡ་བྱེད་ཡ་བྱེད་ལབ་ནས་ད་རོགས་པ་བྱེད་ཐུབ་པ་དང་ཡང་ཁ་ཤས་ལ་ང་ཚོ་རོགས་པ་བྱེད་མ་ཐུབ་པའི་བརྗོད་ར། འདི་ཡང་རྒྱུ་མཚན་མང་པོ་ཅིག་ལ་དཔལ་འབྱོར་ཐོག་ནས་ཡིན་ནའི་རེད། ཕལ་ཆེར་ཡང་མཚམས་མཚམས་ང་ཚོ་འདི་ད་ག་ལ་བུད་མེད་ཡིན་ནའི་རེད། སྐྱེས་པ་ཡིན་ནའི་རེད། སྔས་མ་འདི་འདྲ་ཅིག་ཡོད་རེད་ལབ་ནས་ཡོད་ར། ད་སྔས་མ་ནས་ཚུད་པོ་རོ་ཡོད་རེད་ལབ་ནས་ཡང་ཡ་མ་བྱས་འདུག་ད་ང་ཚོ་གི་ཇཇ་བྱེད་འགྲོ་ཡ་འདུག་ད་སོ་ག་ལ་བ་རེད། དེ་འདྲའི་ཝའི་ལེན་སི་ཅིག་བྱུང་འདོད་ཡོད་མ་རེད། ང་ཚོ་དེ་ཡང་འཚེ་བ་རིགས་ཅིག་ཁ་ཤས་ལ་ཐུབ་ཚོད་བྱུང་འདོད་ཡོད་ར། ང་ཚོ་ད་དོན་ག་ལ་བ་རེད། དེ་སི་ཊིག་བྱས་ནས་ཡོད་ར། ད་ང་ཚོ་གི་དེ་ལན་བརྗོད་ར། དོན་ནན་པོ་ཐོག་ནས་ང་ཚོ་གི་ཐག་གཅོད་ལན་དང་ག་རེ་ཡིན་ནའི་ཐག་གཅོད་ཅིག་གཅིག་པ་བྱས་ཡོད་ར། ཅི་ཟེར་ར། འོ་དེ་ད་ལྟ་ཡང་དེ་མཚམས་མཚམས་ང་ཚོ་གི་འཐུས་ཤོར་འགྲོ་གི་འདུག་བསམ་གི་འདུག་དེ་གང་ག་ཚོད་ཤུགས་མོ་ཤུགས་རྒྱག་ནས་ཡོད་ར། ད་དེ་ང་ཚོ་གི་འཐུས་ཤོར་དེ་ཅིག་ཤོར་འགྲོ་གི་འདུག་བསམ་གི་འདུག་ཡང་དེ་ཡང་ཁ་ཅིག་ཁ་མེད་སྐྱོ་འགྲོ་ཆགས་འདུག་ག་ལབ་ན་ཅིག་ཡག་ག་ཅིག་བྱེད་དགོས་འགྲོ་ན་ཡང་འདིའི་རྐྱེན་པས་གནོད་གཞན་པ་ལ་བྱུང་གི་འདུག་བསམ་ནས་ད་ང་ཚོ་རྒྱ་མ་རྒྱག་ཡ་ཆགས་འདུག་ཡ། ཁོང་ཕྱི་ནང་གནས་སྟངས་དེ་དེ་སླེབས་འོང་མ་རེད། ག་རེ་ཡག་ག་ཏག་ཏག་ཡིན་པ་དེ་བྱས་ད། ཡིན་པ་ཡིན་ན་མཚམས་མཚམས་འོ་དེ་ཆགས་ཀྱི་འདུག་ང་ཚོ་ཅིག་ཅིག་ཡང་ཁག་མི་འདུག་ཁ་ཤས་ལའིཀ་དཀའ་ངལ་འཕྲད་མཁན་གང་ཟག་ཁོ་རང་གིས་ཡང་དེ་མ་བྱས་ཡ་བརྗོད་ར། ད་ཡ་མ་སླེབས་ཡ་བརྗོད་ར། ང་ཚོ་གིས་ག་གམ་བྱེད་དགོས་རེད་འགྲོ་ལབ་པ་ཡིན་ན་ང་ཚོ་ཨུ་ཚུགས་རྒྱག་ཡ་ཡོད་མ་ར། སོ་འོ་དེ་འདྲའི་ཐོག་ནས་ད་ལྟའི་ང་ཚོ་ཡང་ཁ་ལོ་རེད། ཁ་ལོ་རེད། ཁུ་སིམ་བྱས་ནས་བསྡད་མཁན་ཡོད་རེད་བསམ་གྱི་འདུག་ར། ད་ཁ་ཞེད་སྣང་གི་ཐོག་ནས་ཡིན་ནའི་རེད། འཚེར་སྣང་གི་ཐོག་ནས་ཡང་སྤྱི་ཚོགས་ཀྱི་ཡང་ཁ་ཤས་དེ་ཚོ་ང་ཚོ་སྤྱི་ཚོགས་ཞབས་འདྲེན་ཞུ་གི་འདུག་འདི་འགྲོ་ལ་བྱེད་དུས་འཚེར་གྱི་འདུག་ཁོང་ཚོ་ཞེད་སྣང་དང་ཡོང་གི་འདུག་འོ་དེ་དཀའ་ངལ་ཏིས་ཅིག་ད་ང་རང་འདི་འགྲོ་མཐོང་གི་འདུག་ར། དེ་མིན་ང་ཚོ་ད་ག་འདྲ་ལབ་དགོས་རེད། གདེང་སྤོབས་སླེབས་བརྗོད་ར། འདི་དངོས་གནས་གལ་ཆེན་པོ་རེད་ཤག་ད་འདི་ལ་ང་ཚོ་ཤུགས་ག་འདྲ་རྒྱག་དགོས་རེད་ལབ་བརྗོད། ང་དཀའ་ངལ་གཞན་པ་ཅིག་འོ་དེ་མཐོང་གི་འདུག་ང་ཚོ་ཆུང་དུས་ནས་དྲང་པོ་བྱས་ན་བུད་མེད་དང་ད་ཕྲུ་གུ་བུ་ ག་འདྲ་ཡིན་པ་ཡིན་ནའི་ད་ང་ཚོ་གི་སློབ་གསོ་སྤྲད་སྟངས་ནང་ལོགས་ལ་ང་ཚོ་གི་ཏིས་གདེང་སྤོབས་ཆེ་ཡ་ཅིག་ཡོད་ར། ད་དེ་ད་སླེབས་ཐུབ་ཡ་གི་སློབ་གསོ་དང་ཨ་ནི་ང་ཚོ་གི་འཚར་ལོངས་དེ་སྐབས་སུ་ལ་དེ་སྤྲད་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་ང་འོ་དེ་ཚོར་གྱི་འདུག་གཞན་ང་ཚོ་ག་བ་ལས་ད་བུད་མེད་དང་བུ་ད་སུ་ཡིན་ནའི་ང་ཚོ་གོ་སྐབས་ཡོད་རེད་ལ། ཡིན་ནའི་ལེན་ཐུབ་མ་ཐུབ་ལ་དཀའ་ངལ་ཆགས་ཀྱི་འདུག་ཨ། ཡང་སོ་འོ་དེ་སྐབས་སུ་ལ་ང་ཚོ་ཤུགས་རྒྱག་ཡ་དེ་ང་རང་འོ་དེ་དཀའ་ངལ་ཅིག་མཐོང་གི་འདུག་ང་ཚོ་ག་འདྲས་བྱས་ནས་ད་དེ་གདེང་སྤོབས་དེ་མང་རུ་བཏང་ཐུབ་ཡ་ཡོད་རེད་ལབ་ཤག་ཨ་ལས་ན་ལཱསི་དེ་ལ་ང་ཚོ་ད་བུད་མེད་ཅིག་འགོ་ཁྲིད་རུ་ལ་ཁ་ཆེན་སླེབས་ཡོད་མ་རེད། བུད་མེད་དེ་ཅིག་ལ་ཁ་ཆེན་བྱེད་ཐུབ་ཡོད་མ་རེད་ལབ་དུས་ང་བྱེད་ཐུབ་ས་མ་རེད། ད་ཡང་མིན་ན་ང་དེ་ང་གི་ད་འཇོན་ད་ཚད་འཇོན་ཐུབ་ས་མ་རེད་ན་བསམ་མེད་སླེབས་ཡོད་མ་རེད། འོ་དེ་འདྲ་ཡང་ཆགས་ཀྱི་ཡོད་དུས་ང་ཚོ་འོ་དེ་ལ་གདེང་སྤོབས་སྤར་ཐུབ་ཡ་བྱོས་ར། དེ་ལ་ཤུགས་རྒྱག་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་སོ་འོ་དེ་གདེང་སྤོབས་ཐོག་ནས་ང་དཀའ་ངལ་ཅིག་མཐོང་གི་འདུག་ལབ་ནས་ཞུ་ཡ་ཡིན་པ། ད་ང་རང་ཡང་མཚམས་མཚམས་འོ་དེ་འདྲའི་གདེང་ཚོད་རུ་དེ་མ་འདང་རུ་ཆགས་དུས་ར་དེ་མང་པོ་བསམ་བློ་བཏང་དགོས་ཆགས་ཀྱི་འདུག་ར། འོ་དེ་འདྲའི་གི་ད་ཨི་མེ་ཇིན་ལ་ང་ཚོ་བུད་མེད་མང་པོ་ཡོད་ར། བུད་མེད་འདྲ་མི་འདྲ་ཡོད་རེད། གནས་བབ་འདྲ་མི་འདྲ་ལ་ཡོད་དུས་ང་ཚོ་ཁོ་རང་ཚོ་གནས་བབ་དཔག་པའི་གདེང་སྤོབས་དང་བློ་སྟོབས་དང་ང་ཚོ་སྤྲད་ཐུབ་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ལགས་སོ་ཚེ་བརྟན་ལགས། ལགས་སོ་ཚེ་བརྟན་ལགས། རྣམ་པ་ཚོ་ནས་ད་ལྟ་བུད་མེད་ནུས་སྟོབས་ཀྱི་སྒང་ལ་ཕྱག་ལས་གནང་གི་ཡོད་རེད། ཡང་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཡང་མི་མང་པོ་ཅིག་གིས་ད་ལྟ་ཕོ་མོ་གཉིས་ད་འདྲ་མཉམ་མ་ཡིན་པ་དང་ལུས་ཀྱི་ཆགས་སྟངས་རེད། ད་ག་ནང་བཞིན་བསམ་བློ་འཁྱེར་སོ་རེད། གང་ཅིའི་ཐོག་ནས་ད་ཕོ་མོ་གཉིས་འདྲ་མཉམ་མིན་པའི་ཡང་བསམ་བློ་ཡོད་མཁན་མི་ཉུང་བ་ཅིག་ཡོད་རེད། དེའི་ཐད་ལ་ཡང་ཚེ་བརྟན་ལགས་བསམ་ཚུལ་ག་རེ་ཡོད་ན། ལགས་འོང་། ད་ཡིན་རྒྱུ་ང་ཚོའི་གི་ནམ་རྒྱུན་གོ་རྟོགས་སྤེལ་སྐབས་སུ་ལ་འོ་དེ་འདྲའི་ལབ་པ་རེད། ང་ཚོའི་གི་ཕོ་མོ་འདྲ་མཉམ་འགྲོ་ལབ་དུས་གཟུགས་པོ་གཅིག་པ་བཟོས་དང་གཟུགས་པོ་གི་ལས་ཀ་བྱེད་སྟངས་གཅིག་པ་བཟོས་བརྗོད་ར། འདི་ཐོག་ནས་འདྲ་མཉམ་བྱས་དེ་ལབ་ཡོད་མ་རེད། ང་ཚོ་སྤྱི་ཚོགས་ཁྲོད་དུ་ནི་གོ་སྐབས་འགྲོ་དང་ག་རེ་འགྲོ་བརྗོད་པ་ཡིན་ནའི་འདི་སྐྱེས་པ་ཡིན་ནའི་རེད། བུད་མེད་ཡིན་ནའི་རེད། འདི་རང་སོ་སོ་གི་ད་བུད་མེད་ཀྱི་ཡིན་པ་ལ་བུད་མེད་གཟུགས་པོ་དང་གང་ཅིའི་ཐོག་ནས་ལས་ཀ་བྱེད་པའི་སྐབས་སུ་ལ་ད་གོ་སྐབས་དེ་ལེན་ཐུབ་ཡས་དང་རང་དབང་དེ་ཏག་ཏག་རག་ཐུབ་ཡས་བརྗོད་ར། ང་ཚོ་ཕོ་མོ་འདྲ་མཉམ་ལབ་ན་བུ་གི་ད་དཔེ་བཤད་ན་ད་ཅིག་ག་རེ་གཟུགས་པོ་ཡི་ཆ་ཤས་ཀྱི་ལས་ཀ་བྱེད་ཐུབ་ཡས་དེ་བུད་མེད་ཀྱི་ཆ་ཤས་ཀྱི་ལས་ཀ་བྱེད་ཀྱི་རེད་ནས་ཨ་འདྲས་ང་ཚོ་ལབ་ཡོད་མ་རེད། ད་འོ་ཅིག་ནས་ང་ཚོ་གི་གོ་རྟོགས་སྤེལ་ནང་ལོགས་ང་ཚོ་ཁ་ཁ་ཅིག་བཞག་ཡས་བརྗོད། གཅིག་ལུས་པོ་ག་ཅིག་རེད། ལུས་པོ་དེ་ཁ་ཁ་རང་རེད། སྐྱེས་དུས་ནས་ཁ་ཁ་འགྲོ་ཡིན་པ་ཡིན་དུས་དེ་ལས་ཀ་བྱེད་སྟངས་དང་ག་རེ་འགྲོ་ཅིག་ལུས་པོ་གི་ཆ་ཤས་ཀྱི་ལས་ཀ་བྱེད་སྟངས་ཐོག་ནས་ཨ་ནི་ཕོ་རོ་ཡིན་ནའི་ཁོ་རང་ཚོའི་གི་ད་གཟུགས་པོའི་གི་ཐོག་ནས་ཤུགས་ཆེ་འགྲོ་འདུག་ན་དེ་ཅིག་སླེབས་ཀྱི་ཡོད་པ་བྱས། བུད་མེད་འགྲོ་ཡིན་པ་ཡིན་ན་གཟུགས་པོའི་གི་ཆ་ནས་ག་རེ་འགྲོ་ཞིག་ཆགས་དགོས་ལབ་ན་སྤུ་གུ་སྐྱེ་ཐུབ་ཡས་དང་ག་རེ་ཡིན་ནའི་ནུས་པ་ཅིག་སླེབས་དགོས་ར། སོ་འོ་དེ་འདྲ་ཡིན་དུས་འདི་ཁ་ཁ་རང་རེད། འདི་གཟུགས་པོ་གི་འགྲོ་སྟངས་ལས་ཀ་ཆ་ནས་རང་རེད། ད་ལྟ་དེ་གཞན་པ་ང་ཚོའི་གི་སྤྱི་ཚོགས་ཀྱི་ཁྲོད་དུ་ད་བུ་ལབ་ན་ཡིན་གཅིག་མིན་གཅིག་ཚང་མ་ཤུགས་ཆེན་པོ་དགོས་རེད་ལབ་ཡ་ཅིག་ཁྱོད་ཤུགས་ཆེན་པོ་མེད་ན་ཁྱོད་དངོས་གནས་བུ་མ་རེད་ལབ་ཡ་འདྲ་བོ་ཅིག་ཡོད་ར་བསམ་བློ། ད་བུད་མེད་ལབ་ན་ཨ་ལེགས་ད་ཁྱེད་ནང་གི་ལས་ཀ་བྱེད་སྟངས་ད་ཤེས་དགོས་རེད་ལབ་ཡ་ཅིག་བུད་མེད་དངོས་གནས་དེ་ནང་ལས་ཀ་བྱེད་སྟངས་དང་མི་ལྟ་སྟངས་དང་ལྟ་སྐྱོང་བྱེད་སྟངས་དང་ཨ་ནི་སྤུ་གུ་ཡག་པོ་ལྟ་ཡོད་ད་སྤུ་གུ་སྐྱེ་དགོས་ཡ་ད་ག་འདྲ་ཞུ་དགོས་རེད་ཅིག་ཡོད་ར། ལས་ཀ་བྱེད་དགོས་ཡ་ཡོད་མ་རེད། རོལ་སི་ཇེན་ཌར་རོལ་སི་ལབ་ཀྱི་ར། འོ་དེ་འདྲའི་སྒང་ལ་བབས་དུས་ཨ་ནི་དཀའ་ངལ་ཆགས་ཡ་ཅིག་ཡོད་མ་རེད། དེ་འདྲའི་རྐྱེན་པས་ཨ་ནི་དཀའ་ངལ་ཆགས་ཡ་ཅིག་ཡོད་ར། ད་ཁ་ཤས་ཅིག་བྱེད་འདོད་ཡོད་པ་ཡིན་ནའི་འོ་དེ་བུད་མེད་བྱེད་ཡ་མ་རེད་ལབ་ནས་ཡོད་ར། འདི་སྐྱེས་པ་བུ་ཚོ་བྱེད་ཡ་མ་རེད་ལབ། བུ་ནང་ལ་བསྡད་ན་ད་བུད་མེད་ཕྱི་ལོགས་འགྲོ་ན་འོ་ད་ཁོ་རང་བུད་མེད་བ་ལ་ཡིན་ས་འགྲོ་ཅིག་དེ་འདྲའི་གི་བསམ་བློ་ཡོད་ར། ད་ཨ་འདྲ་ལ་སོ་འོ་དེ་གི་ད་ང་ཚོ་ཤུགས་རྒྱག་འོ་དེ་ཐོག་ནས་ལབ་དགོས་རེད་ད་ར། སོ་གཞན་པའི་དེ་ད་གཅིག་པ་ཆགས་དེ་མི་གོ་ནོར་མང་པོ་ཤོར་གྱི་འདུག་ཨ། འོ་དེ་གོ་ནོར་དེ་ད་ང་ཚོ་གོ་རྟོགས་སྤེལ་སྐབས་སུ་ཚོགས་འདུ་དང་མི་གྲོས་བསྡུར་བྱེད་སྐབས་སུ་གོ་རྟོགས་སྤེལ་དུས་ཟབ་སྦྱོང་དང་དེ་ཚོ་ནང་ལོགས་ང་ཚོ་འོ་དེ་སྐད་ཆ་བཤད་དགོས་རེད། ང་ཚོ་གཅིག་པ་བཟོས་དེ་མཛུབ་གུ་གཉིས་ཀ་གཅིག་པ་བཟོས་བུ་དང་བུ་མོ་གཅིག་པ་བཟོས་ལབ་དུས་འདྲ་མཉམ་ལབ་དགོས་མ་རེད་ཟེར། ད་ཡིན་ང་ཚོའི་གི་ལུས་ཀྱི་ཐོག་ནས་ཁ་ཁ་ཡིན་པ་ལ་ཡིན་ནའི་སྤྱི་ཚོགས་ཅིག་ནང་ལོགས་ལ་ཡོད་དུས་བསམ་བློ་བཏང་ཕྱོགས་ཐོག་ནས་ང་ཚོའི་གི་འོ་ལའིཀ་ད་འགྲེལ་བཤད་ད་འགྲེལ་བཤད་རྒྱག་ཡ་བྱོས་ར། བུ་ལབ་ན་ཡིན་གཅིག་མིན་གཅིག་ཨ་འདྲ་དགོས་རེད། ང་ཚོ་བོག་སི་ནང་ལ་མ་བླུག་པ་ཞིག་ཡོད་ར། བོག་སི་ལབ་དུས་སྒམ་ནང་ལ་ད་དེ་ཁྱེད་རང་བསྡད་ས་དེ་འདི་རེད་ཟེར་ན་འདི་ནང་ལ་མ་བླུག་པ་ཞིག་ཡོད་ར། དེ་འདྲས་ཀྱི་ཐོག་ནས་ང་ཚོ་གི་ད་ཨ་ནི་སྤྱི་ཚོགས་ཀྱི་གོ་སྐབས་དང་སྤྱི་ཚོགས་ནང་ལོགས་ལ་སོ་སོའི་ནུས་པ་སྤུངས་ཡས་དང་ཡོད་ར། དེ་སོ་སོའི་གི་རང་དབང་གཅིག་པ་གཅིག་རག་ཐུབ་ཡས་ཡོད་ར། དེའི་ཐོག་ལ་ང་ཚོའི་གི་ལབ་དགོས་ར། ང་ཚོ་གི་སོ་འོ་དེ་གོ་ནོར་གཅིག་ཆགས་ཀྱི་འདུག་བསམ་གྱི་འདུག་ང་ཚོ་འོ་དེ་ག་ཤུགས་རྒྱག་དགོས་རེད། གོ་ནོར་དེ་མེད་པ་བཟོས། ལགས་སོ་ཚེ་བརྟན་ལགས། ད་ལྟ་ང་ཚོ་ཚེ་བརྟན་ལགས་རྣམ་པ་ཚོ་ད་བུད་མེད་ནུས་སྟོབས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་གྱི་སྐོར་ལ་ཅིག་སྤྱི་ཚོགས་ནང་ལ་བསམ་བློ་བསྐྲུན་ཡས་དང་དེ་འདྲའི་ཆགས་ཀྱི་ཡོད་རེད། ད་དེང་སང་བོད་པའི་སྤྱི་ཚོགས་ཙམ་དུ་མ་ཡིན་པ་ད་ལྟ་རྒྱལ་སྤྱིའི་ཁྱོན་ཡོངས་ལ་ད་བུད་མེད་ནུས་སྟོབས་གོང་འཕེལ་ལ་ནི་ཡང་ཁག་ཅིག་གིས་ཕེ་མི་ནིསི་གི་ད་བུད་མེད་ནུས་སྟོབས་ཀྱི་ལྟ་བ་དེ་ཡང་ཤུགས་ཆེ་རུ་འགྲོ་ནས་ཅིག་བསམ་བློ་དེ་ཅིག་མ་འདྲ་བ་ཅིག་ལ་ད་ཕྱོགས་མ་འདྲ་བ་ཅིག་ལ་འགྲོ་ཡས་ཀྱི་ཡང་ཁ་ཕྱོགས་ཅིག་འདུག་ཨ། འདིའི་ཐད་ལ་ཡང་བསམ་ཚུལ་ག་རེ་ཡོད་ན། དེ་ད་གལ་སྲིད་རྦད་ང་ཚོ་ཀན་theoretical འགྲོ་ད་ཀན་ད་དེ་འདྲའི་གི་སློབ་ཚན་རང་གི་ཐོག་ནས་བརྒྱུད་རིམ་ཅིག་ཡོད། ག་ལབ་ན་བུད་མེད་ནུས་སྟོབས་ལས་དང་འདི་ཅིག་ག་ནས་བྱུང་རེད་ལས། བུད་མེད་ནུས་སྟོབས་སྒང་ལ་ནི་ལས་ཀ་བྱས་དང་དེ་འདྲའི་གང་འདྲ་བྱུང་རེད་ལབ་དུས། ད་ང་ཚོ་ལོ་མང་པོ་སྔོན་ལ་ཁ་ཅིག་ད་འཛམ་བུ་གླིང་ནང་ལོགས་ལ་བལ་ཡུལ་ནུབ་ཕྱོགས་ལ་ཡིན་ནའི་རེད། དེ་ཚོ་ཤར་ང་རང་ཚོའི་ཨེ་ཤེ་ཡ་ནང་ལོགས་ལ་ཡིན་ནའི་རེད། གང་འདྲ་བྱུང་རེད་ལབ་ནི་ད་དེ་འདྲའི་གི་དེ་གང་འདྲ་ཞུ་རེད། ཧིས་ཊོ་རི་ལབ་ན་དེ་ནང་ལོགས་ལ་སྒྲུང་ལབ་ནི་ལོ་རྒྱུས་ནང་ལོགས་ལ་མང་པོ་རུ་ཞིག་འདུག་ར། ཡིན་ནའི་ད་ཁ་ཤས་ཀྱི་ད་ལྟ་སྤྱི་བཏང་གི་ཐོག་ནས་གོ་ནོར་དེ་ག་ཆགས་འདུག་ལབ་ན། ཨ་ནི་བུད་མེད་ནུས་སྟོབས་ཧྥེ་མི་ནིསི་ད་ལྟ་ཞིག་ལབ་ཡོད་ར། དགོངས་དག་ཧྥེ་མི་ནིསི་ལབ་སྤྱི་བཏང་གི་ཧྥེ་མི་ནིསི་གི་དོན་དག་དེ་ངས་གོ་ནོར་ཆགས་འདུག་བསམ་གྱི་འདུག་ཡ། ཧྥེ་མི་ནིསི་ལབ་དུས་སུ་འགྲོ་གཅིག་ཡོད་མ་རེད། བུ་དང་བུ་མོ་ཁྱད་པར་མེད་ཟེར་ནས་དེ་འདྲའི་ཡིད་ཆེས་བྱེད་མཁན་ཅིག་ཡིན་ན། འོ་དེ་ཡོད་ར། ལའིཀ་བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། ཁོ་རང་ཚོ་ལ་ཧྥེ་མི་ནིསི་ལབ་ནས་ལབ་ནའི་འགྲིག་གོ་རེད། ཧྥེ་མི་ནིསི་ལབ་ན་ག་འདྲས་ཅིག་ལ་ཡིད་ཆེས་མཁན་ཅིག་རེད་ལབ་ན། བུ་དང་བུ་མོ་ཁྱད་པར་མེད་ཟེར་ར། ཨ་ནི་རང་དབང་ཚང་མ་ལ་རང་དབང་གཅིག་པ་ཡོད་རེད། ཐོབ་ཐང་གཅིག་པ་ཡོད་རེད། དེ་འདྲའི་བསམ་བློ་འཁྱེར་མཁན་ཅིག་ཡིན་ན་དངོས་གནས་བྱས་ན་འོ་དེ་ལ་ཧྥེ་མི་ནིསི་ལབ་དགོས་རེད། ད་ཡིན་པ་ཡིན་ནའི་ད་ང་ཚོ་ག་འདྲ་ག་བཟོས་ཤག་ལབ་ན། ད་བུད་མེད་ནུས་སྟོབས་དང་ཨ་ནི་བུད་མེད་ཀྱི་རང་དབང་དང་ཐོབ་ཐང་སྒང་ལ་ལས་ཀ་བྱེད་མཁན་དེ་ཚོ་ཨ་ནི་ད་ང་ཚོ་འདི་འགྲོ་ག་ལབ་རེད། ད་འདྲ་སྐུ་རོ་བཟོས་ཅག་འདྲ་སྐུ་ལ་ན་ཁོང་ད་འདྲ་སྐུ་ག་ལ་ད་མི་སི་མ་འགྲིག་པ་འགྲོ་ད་ཡང་མིན་ན་ཁོང་ཚོ་རྙོག་དྲ་སློང་མཁན་དང་ཁོང་ཚོ་ཅིག་བྱེད་མཁན་རེད་ལབ་ནི་ཡོད་མ་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་ང་ཚོ་ད་ཁོང་ཚོ་ད་དཔེ་ག་ལབ་རེད། ད་ག་འདྲ་ཞུ་དགོས་རེད། ཐོབ་ཐང་རྩོད་ལེན་བྱེད་མཁན་རེད་ལབ་ཡ་ཅིག་ཡོད་པ་རེད། དེ་འདྲས་ཀྱི་ད་མིང་འགྲོ་བཏགས་བྱས་ཨ་ནི་ཁ་ཤས་ཅིག་མང་པོ་ཅིག་ད་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་ལ་ད་ཡང་ཧྥེ་མི་ནིསི་མ་ལབ་རེ་བྱས། ཡང་ཁ་ཤས་འཚེར་གྱི་འདུག་ཁ་ཤས་ཡང་ལས་ཁ་ཅིག་ལབ་ན་འདི་ད་ཏིས་ཅིག་ག་ལབ་རེད། མིང་ནི་འོ་དེ་ཧྥེ་མི་ནིསི་ལབ་ནི་ཅིག་ལབ་དུས་ཡོད་མ་རེད། ཨ་ནི་ཕར་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡང་ཨེག་སེབ་ཊེན་སི་དེ་ཁ་ཤས་ཀྱིས་ད་ཕ་ཡུལ་དེ་ད་ཞེ་ན་ཚོ་ཅིག་ད་ཐོབ་ཐང་རྩོད་མཁན་ད་འཁྲུག་པ་ལབ་ནི་ཡོད་མ་རེད། ཨ་འདྲས་བྱེད་མཁན་ཅིག་རེད་ཤག་ལབ་ནི་ཡང་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་ངོས་ལེན་བྱས་ལ་དཀའ་ལས་ཁག་པོ་ཡོད་དུས། འོ་དེ་འདྲའི་ཐོག་ནས་མ་གཞི་ད་ཤེས་དྲང་པོ་བཤད་ན་དངོས་གནས་ང་ཚོ་བུ་བུ་མོ་སུ་ཡིན་ནའི་ད་མི་སུ་རོགས་བྱས་ནས་ཨ་འདི་བུ་དང་བུ་མོ་ལ་ཅིག་ལ་ཁྱད་པར་མེད། གཉིས་ཀ་ལ་རང་དབང་གཅིག་པ་ཡོད་རེད། དེ་འདྲས་ཀྱི་བསམ་བློ་འཁྱེར་མཁན་ཅིག་ཡིན་ན་ཁོ་རང་ཚོ་ཡང་ཧྥེ་མི་ནིསི་རེད་ཡོད། ཡིན་པ་ཡིན་ནའི་ད་ང་ཚོ་གོ་ནོར་ཆགས་ནས་འདི་ལབ་ཡ་ཞིག་ར་ལའིཀ་དེ་ཚོ་ད་ཡིན་ནའི་ཡོད་ཡོད། ད་ཁ་ཤས་རེ་ཌི་ཀལ་ཧྥེ་མི་ནིསི་ལབ་འགྲོ། ད་ཁ་ཤས་ད་རའིཊ་བེ་སི་ད་ག་འདྲས་ཞུ་ཧྥེ་མི་ནིསི་ནང་ལོགས་ལ་མང་པོ་འགྲོ་ཞིག་འདུག་ར་ཡ། ཡིན་པ་ཡིན་ནའི་ད་དེ་དངོས་གནས་ད་དོན་དག་དོན་སྙིང་པོ་འགྲོ་ཅིག་ལབ་པ་ཡིན་ན་དེ་ག་རང་རེད། གལ་སྲིད་ང་ཚོ་མི་ཚང་མ་གཅིག་པ་རེད། ཕོ་མོ་ད་དེ་ལ་ཁྱད་པར་མེད་པ་ཚང་གཅིག་པ་རེད་ལབ་ན་ང་ཚང་མ་ཧྥེ་མི་ནིསི་རེད་ར། ཡིན་ནའི་ད་ང་ཚོ་འདི་འོན་ཆེ་ནི་ད་སྤྱི་ཚོགས་ག་འདྲས་ཅིག་ཡིན་པས་ང་ཚོ་འདི་དཀའ་ངལ་ཅིག་འདུག་ལབ་ན་དཀའ་ངལ་འདི་ལ་ག་འདྲས་གདོང་ལེན་བྱས་ཡིན་པས། འདི་ད་ག་འདྲས་ལབ་རེད། ཨེ་པོ་རོཆ་ལབ་ན་ང་ཚོ་ལྟ་ཕྱོགས་ག་འདྲས་འཁྱེར་ཡིན་པས། ནི་མི་མང་དང་སྤྱི་ཚོགས་ནང་ལོགས་འདི་སྐོར་ལ་ལས་ཀ་བྱེད་དུས་ག་འདྲས་བྱས་ཡིན་པས། ད་འདི་གདམ་དུས་ར་ནི་ཚིག་བེད་སྤྱོད་བཏང་མ་བཏང་ལ་རེད་ཤག་ཚིག་བེད་སྤྱོད་གསལ་པོ་བཏང་ནས་ང་དེ་འདྲས་ཅིག་ཡིན། ཧྥེ་མི་ནིསི་ཡིན་རོ། ད་ཝི་མེན་ཨེམ་པ་ཝར་མེན་ཊི་སྒང་ལ་ཡིན་ལབ་ན་ཁ་ཤས་འོ་དེ་བེད་སྤྱོད་བཏང་མཁན་འདུག་ར། ཁ་ཤས་ཡང་འདྲ་མཉམ་དང་ཧིའུ་མེན་རའིཊ་སི་དང་དེ་འདྲའི་ཐོག་ནས་ཡང་ཨེ་པོ་རོཆ་ལབ་ནས་ལྟ་ཕྱོགས་ལེན་བྱོས་ཨ། འདི་ག་རེ་ལས་ཀ་བྱེད་འདུག་མི་འདུག་ལྟ་ཡ་འགྲོ་རེད་བསམ་གི་འདུག་ར། གཞན་ལའོ། ལགས་སེ། དེ་ན་ད་ལྟ་ཚེ་བརྟན་ལགས་ཀྱིས་ད་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནང་ཕྱག་ལས་གནང་ཡོད་རེད། ད་ཁྱེད་རང་ངོས་ནས་ད་བོད་པའི་སྤྱི་ཚོགས་ནང་ལ་བུད་མེད་ནུས་སྟོབས་གོང་འཕེལ་འདི་གལ་ཆེ་ལོས་ག་ཚོད་ཆགས་ཀྱི་ཡོད་ན། ད་ག་ནང་བཞིན་སྤྱི་ཚོགས་ངོས་ནས་བུད་མེད་ལ་གཟིགས་ཚུལ་ལ་འགྱུར་བ་ག་འདྲས་ཤིག་བཏང་དགོས་ན་འདི་གཅིག་གསུངས་གནང་དང་། སོ་ང་རང་འདྲ་བོ་ཤེས་པ་ཡིན་ན་ད་ལྟ་ང་ཚོའི་ད་བུད་མེད་ནུས་སྟོབས་དྲང་པོ་བཤད་ན་ང་ཚོའི་བོད་པའི་སྤྱི་ཚོགས་ཡར་རྒྱས་ཀྱི་ཆེད་དུ་ལའིཀ་ནུས་སྟོབས་སྤེལ། བུད་མེད་ཡིན་ནའི་རེད། སྐྱེས་པ་ཡིན་པ་ཡིན་ནའི་རེད། ད་སི་པེ་ཤ་ལི་བུད་མེད་ཡིན་པ་འདྲ་བོ་བྱས་པ་ཡིན་ན་ནུས་སྟོབས་སྤེལ་གྱི་ལས་གཞི་དང་ལས་ཀ་བྱེད་དགོས་ཤུགས་རྒྱག་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོའི་ད་བཙན་བྱོལ་སྤྱི་ཚོགས་ཅིག་ཡིན་པ་ཡིན་དུས་ང་ཚོའི་གི་ད་མི་འབོར་ནང་ལོགས་ནས་མི་འབོར་ཕྱེད་ཀ་ར་ཕྱེད་ཀ་མ་ཟིན་ལབ་ནས་ཕྱེད་ཀ་བུད་མེད་ཆགས་ཀྱི་ཡོད་དུས་ང་ཚོ་ཚང་མས་གི་ད་ང་ཚོ་འདྲ་མཉམ་རེད། ང་ཚོ་ད་གནས་སྟངས་ཡག་ག་འགྲོ་བྱོས་ལབ་དགོས་རེད། ཡིན་པ་ཡིན་ནའི་སི་ཊིལ་ལའིཀ་བུད་མེད་ཚོ་གིས་སོ་སོའི་ནུས་པ་ཡོད་རྒྱུ་དེ་མར་སྤུངས་ཐུབ་པ་འགྲོ་བྱེད་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ད་ལྟ་གནས་སྟངས་ཡོད་པ་དེ་ལས་དྲག་ག་གནས་སྟངས་ཆགས་ཐུབ་ཡོད་ར། འོ་དེ་འདྲའི་འགྲོ་ཡིན་པ་ཡིན་དུས་སོ་ནུས་ཤུགས་བུད་མེད་ཚོ་ད་སི་པེ་ཤ་ལི་ལའིཀ་འགན་འཁུར་བཞེས་ར་ཐག་གཅོད་བྱས་ད་དེ་འདྲའི་གི་གནས་བབ་ནང་ལོགས་ལ་སླེབས་ཐུབ་ཡ་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་འོན་ཅི་ན་ང་རའི་གི་བསམ་ཚུལ་ལ་ལའིཀ་བུད་མེད་ནུས་སྟོབས་ཤུགས་རྒྱག་ཡ་དེ་ད་ལྟའི་ང་ཚོ་སི་པེ་སི་དེ་འདུག་བསམ་གྱི་འདུག་ཡར་རྒྱས་བཏང་ཡ་གི། ལགས་ཚེ་བརྟན་ལགས་ནི་དུས་ཚོད་བཏང་གནང་བྱས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གཞོན་སྐྱེས་ཤེས་ཡོན་ལེ་ཚན་འདིའི་ཐོག་ལ་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ། བདེ་སྐྱིད་ལགས་དུས་སྐབས་གནང་བར་ཐུགས་རྗེ་གནང་། ཨེ་ ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་སེང་གེ་བསོད་ནམས་ལྷ་མོ་ལགས་དང་སྒྲོལ་མ་ལྷ་མོ་བཅས་ཐུན་མོང་ནས་གཟིགས་རྣམ་ལྷན་རྒྱས་ཀྱིས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།